ད་ལྟ་རྒྱུན་ལས་སྐབས་བཞི་པའི་གི་ཚོགས་གཙོ་ཨ་ནི་བསོད་ནམས་བཟང་པོ་མཆོག་ནས་འདུ་གསུང་བཤད་གནང་ཡ་རེད། འདིའི་མཇུག་ལ་ཨ་ནི་རྒྱུན་ལས་གསར་པ་ལ་ང་ཚོ་གི་མཇལ་དར་ད་བྱོན་པ་ལེགས་སོ་གི་ཁོ་རང་ཚོ་མ་འོངས་པ་གི་ཕྱག་ལས་ཀྱི་ཐོག་ལ་བྱོན་པ་ལེགས་སོ་གི་མཇལ་དར་ཕུལ་ཡ་ཡིན། དགོན་པ་ལས་བྱེད་གསར་པ་ཚང་མ་གྲ་སྒྲིག་བྱས་ནས་བཞུགས་རོགས་གྱིས། ཨ་ནི་ད་རྒྱུན་ལས་སྐབས་བཞི་པའི་ཚོགས་གཙོ་བསོད་ནམས་བཟང་པོ་མཆོག་ཨ་ནི་གསུང་བཤད་གནང་ཡ་འདི་ཁོང་པ་ཡར་སྡིངས་ཆ་སྒང་ལ་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། Thank you. ཐོག་མ་དེ་ལ་ད་འོ་རེད། དེ་རིང་ཚེས་9་ཞག་པོ་གཉིས་པ་དེ་ལ་ནི་དེ་ནས་མི་མང་ཚང་མ་ལ་འཚམས་འདྲི་ཞུ་ཡས་ཅིག་དང་། དེ་མཉམ་དུ་ནི་ད་དམིགས་བསལ་གྱི་ད་རིང་གི་དེ་རིང་བདག་ཞུ་ཡས་ལས་ད་ཅི་འོ་རེད། ཚོགས་པའི་གནས་སྟངས་དང་དེ་གི་སྐོར་ལ་ནི་དེ་ནས་འོ་རང་དེ་རིང་གཟའ་ཉི་མའི་ཉིན་མོ་གི་འོ་རེད་མི་བྱས་དེ་ག་ལ་ཞུ་ན་ནི་རེད། ནི་དེ་ནས་ཞག་པ་ལ་ལས་དེ་དེ་ལ་ཕེབས་ཡས་ནི་ད་ད་ལྟ་དགོངས་པ་རྒྱ་ལ་ད་ཕལ་ཆེར་ནི་ཅིག་ང་རའི་ངོས་ནས་ནི་ཅིག་བསམ་འཆར་བཤད་ཡས་ཞུ་ན་མི་འདུག་ཅིག་གསུང་བཤད་ཀྱི་ཞུ་ཡས་ཡོད་ན་ནི་ད་ཚར་དང་ད་ཅིག་ལཱསི་ལཱསི་བརྗོད་ར་གོ་ཡིན། ཡིན་ན་དེ་རིང་དམིགས་བསལ་གྱི་ད་ཅིག་ཚོགས་གཙོ་ཟུར་པ་ནོར་བུ་ལགས་རེད། དེ་ནས་དབུ་དྲག་ཅུ་རེད། ད་ག་ནང་བཞིན་ད་འོ་རེད། ཚོགས་གཙོ་གསར་པ་ཐུབ་བསྟན་ལགས་བྱས། ཚོགས་གཞོན་ཆོས་གྲོགས་རབ་བཟང་། ད་ག་ནང་བཞིན་རྒྱུན་ལས་ཚགས་པ། ཨ་ནི་དེའི་མུ་ལ་ནི་ད་ཅིག་དགེ་བསྐོས་རྣམ་པ་དང་ཨ་ནི་མི་མང་ཚང་མ་ལ། དེ་ནས་ད་ད་ལོ་ལོ་གསར་ནས་སོང་ཙང་ནས་ནི་ཚང་མ་ལ་བྱ་བ་ལམ་འགྲོ་རྒྱུ་བས་དང་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་ཡས་ཀྱི་སྨོན་ལམ་ཞུ་ཡས་ཆབས་ཅིག་དང་། ཨ་ནི་དེའི་མཉམ་དུ་ནི་ད་དེ་རིང་དམིགས་བསལ་གྱི་ནི་ང་རའི་ངོས་ནས་ནི་དེ་ནི་དགོན་པ་མི་མང་ཚོ་ལ་ནི་བཀའ་མོལ་ཚིག་གཉིས་ཅིག་ཞུ་ན་བསམ་སོང་། ད་ང་དུ་རུ་ལབ་བཏང་ཡ་གུ་ལ་དུས་ཚོད་མང་ལོས་ད་ན། ཨ་དེ་པ་ད་ལ་ངས་ལབ་ཨ་རོགས་མ་ད་རེད། དེ་ན་ཁྱོད་ང་ལ་སིག་ནལ་དེ་རོགས་བྱེད་ད་མང་དྲགས་སོང་ནི་རེད་ལ། དུ་བ་ཅིག་ལབ་བཏང་ན་བཏང་ཅིག་བཏང་ཅིག་བྱེད་དེ་དེ་ན་མི་ཅིག་མང་འགྲོ་གི་ཅོ་རེད་ཅིག་བྱེད་དེ་ལ། ད་ཡིན་ན་དེ་གང་གི་ལ་ཟེར་དེ་ཨོ་ཀེ། ད་དེ་རིང་སྐད་ཆུང་ངུ་ལས་ད་དེ་རིང་ཨོ་ར་རྒྱ། སྤྱི་བཏང་ནས་ནི་ད་དེ་བས་ལོ་དྲུག་གི་ནང་ལ་ནི་གནས་སྟངས་གི་གི་བྱུང་བྱ་ཁོང་པ་པུ་ར་གི་མཁྱེན་བརྩེ་ལགས་ལས། འོ་རང་གི་མི་མང་ཡིན་ན་ལ་ལས་བྱེད་ཡིན་ན་ལ་གནས་ཚུལ་གང་གི་ཐོག་ནས་ཡིན་ན། ཅི་དྲག་ག་དྲག་རྡོག་རྩ་གཅིག་སྒྲིལ་ལ་བརྟེན་ཏེ་ནི་ད་ལྟ་བར་དུ་འོ་རང་ལས་ཀ་གང་གི་ཐོག་ལ་ཡིན་ན་མི་གཅིག་གི་ཚུར་འགྲིག་ག་བཀྲ་ཤིས་པ་དོན་འགྲུབ་པ་བྱུང་ད་ལ། དེ་ནི་མ་འོངས་པ་ནི་ད་ག་རང་འོ་དེ་ཅོག་རེ་བྱུང་ཡོད་ཀྱི་རེ་བ་ཡོད། ད་དུང་ཡ་གྱིན་ཚ་རུ་འགྲོ་ཡོད་ཀྱི་རེ་བ་ཡོད་ཅེས་བཏང་ནི། དེ་ནི་ད་ལྟ་འོ་རེ་གནས་སྟངས་ག་རེ་ཞིག་ན་ད་ཅི་ལྟར་ན་ལབ་དེ་ལ་རེ་བཏང་དགོས་འདུག་ཟེར་ན་མའིག་དེ་གུ་གུ་ལ་སོ་རེ་དེ་ང་ཨ་རོ་ཅིག་སྒུག་བྱས་བཏང་དགོས་ཀྱི་དགོངས་འགལ་མེད་པ་ཅིག་ཅེས་དགོངས་ཚུལ་མེད་པ་ཅིག་དེ་ནི་ད་ལ་ཐོག་མ་དེ་རིང་ནི་ད་ད་ལོ་ནས་སོང་ཙང་ནི་དགོན་པ་ལས་བྱེད་གསར་པ་བསྐོས་ལ་མཛད་ད་ལ། དེ་ནས་ད་ལྟ་ཚོགས་ག་ཚ་སོ་རྒྱ་ལགས་ཀྱིས་གསུང་གི་ཞོར་རེ་ལ་ལས་འོ་རེ་ཚོགས་པ་གི་ནང་ལ་ནི་ད་ཅིག་ལས་བྱེད་བྱེད་ཀྱི་ནི་མི་རག་ཡ་ལ་མི་ཅིག་དཀའ་ལས་ཁག་འདུག་གི་ལས་ན་ན་འོ་རེ་ཚོགས་པ་གི་ནང་ལ་གནས་སྟངས་ཅིག་གི་ད་ལས་ན་ན་ལས་བྱེད་བསྐོ་ཡས་དེ་ལུང་པ་ལུང་པ་ནས་ནི་གོ་ཞུ་དེ་ལས་ཀ་ཅིག་བསྐོ་ཡས་དེ། དེ་ནས་དཀའ་ལས་ཁག་པོ་དེ་ལས་བྱེད་མང་པོ་ཅིག་གི་ལས་བྱེད་ཟིང་ཚ། དེ་ནས་གསར་པ་མ་འབྱོར། དེ་ནས་མི་རེ་རེ་ལ་ཇ་བར་ཇ་སི་བསྐོས་རེ་བཞག་ཇི་ལྟར་ལ་ལས་ཡིན་ན་ནི་དེ་ནས་ཁོང་པ་རྒྱ་ལས་བྱེད་བསྐོས་རེ་འོང་ག་ལ། ཨ་ནི་སོ་སོ་ལས་ཀ་བྱེད་མཁན་གྱི་དུས་ཚོད་ལོ་གསུམ་པོ་དེ་ནང་ལ་ཅི་དྲག་ག་དྲག་བྱེད་རེ་ཇི་ལྟར་ལ་ལས། དེ་ད་ལྟ་བར་དུ་བྱེད་རེ་འོག་ལ་མ་འོངས་པ་ལ་བྱེད་ཀྱི་རེ་བ་ཡོད། དེའི་ཁ་ལ་ནི་དམིགས་བསལ་གྱི་ནི་དེ་ནས་ལོ་མཉམ་ཞིག་མི་མང་ཚང་མ་གྱིས་ནི་དེ་ནས་ནི་ཅིག་རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་ནི་ད་ད་ལྟ་ཁ་སང་ཉིན་མི་མང་ཚོ་ལ་ནི་ད་ཅིག་ད་ལོ་ནས་ཧ་ལ་ནི་ད་ལས་བྱེད་ཕོན་ལ་ལ་ནི་ཁོང་པ་ཚོགས་གཙོ་ཚོགས་གཞོན་ཅིག་བྱེད་ཀྱི་འདོད་པ་དང་བྱེད་ཐུབ་མཁན་དེ་འདྲ་ཡོད་ན་ནི་དེ་ནས་ཁོང་པ་ཀྱང་མི་རེ་མི་རེ་ནི་མཚན་འདོན་གནང་རོགས་བྱེད་ནི་རེད། ཟླ་བ་གཉིས་གསུམ་གྱི་སྔོན་ལ་འོ་རེ་ཝི་ཅེཊ་གི་ནང་ལ་གསལ་བཤད་ཞུ་བ་ལ་དེ་ཡིན་ན་ནི། མི་མང་གི་ངོས་ནས་ནི་དེ་ནས་ད་ལྟ་དེ་ལ་ལན་དེ་གི་ཅི་ཡང་མ་བྱུང་ད་ལ། དེ་ཡིན་ན་ནི་ད་ལས་བྱེད་རྒྱ་གི་ངོས་ནས་ནི་ལས་བྱེད་ཕུལ་ལས་ག་ལ་ནི་ཚབ་ཞིག་ནི་རྩ་རེ་འགྲོ་དགོས་འདུག་ནི་རེད། དེ་ནས་འོ་རེ་ཚོགས་གཞོན་ཐུབ་བསྟན་ལགས་ལ་ནི་ད་ཐུབ་བསྟན་ལགས་ཀྱིས་ཅིག་ཐུགས་ཁག་མེད་ད་ལ་ལོ་མང་པོ་ཞིག་སྐུ་ལས་སྐྱོན་ཚར་ལ་ཁོང་པ་པུ་ར་གི་མཁྱེན་བརྩེ་ལགས། ད་ཕལ་ཆེར་འོ་རེ་ཚོགས་པ་དེབ་སྐྱེལ་བྱས་ནས་ཧ་ལ་མུ་མཐུད་རེ་ནི་ད་ཅིག་ཕྱག་ལས་གནང་ད་བ་ལ་དོ་རང་ལོ་གསུམ་ནི་བཞུགས་རོགས་གྱིས། ད་དེ་ཚོགས་པ་དེ་འོ་རེ་གནས་སྟངས་དེ་ནི་མི་ཅིག་གི་ཅིག་ད་གལ་ཆེ་ཨིམ་པོར་ཊེན་སི་ཟེར་ད་ལ་དེ་ནི་དེ་ལ་ནི་ཅིག་ ཁོང་པ་འོ་རེ་མི་མང་གི་ནང་ལ་ལས་ཀ་བྱེད་མི་ཐུབ་ཀྱི་དེ་འདྲ་ད་མེད་འགྲོ། དེ་ཡིན་ན་ཡང་ད་རང་ལོ་མང་པོ་ཅིག་བྱེད་རེད་དེ་མི་མང་གི་གནས་སྟངས་མང་པོ་ཅིག་ཧ་གོ་ར་ལ། ཚོགས་པའི་གནས་སྟངས་མང་པོ་ཅིག་ཧ་གོ་ར་ལ། ད་ག་ནས་ད་ཀྱང་ནི་རང་བྱེད་ན་ནི་ག་ཡོང་འོང་ངེས་འདུག་དེ་ནི་རང་བྱེད་རོགས་བྱེད་ནི་རེད་དེ། ལས་བྱེད་ཚང་མ་ལས་བྱེད་རྙིང་པ་ཀྱང་ཀྱང་ཁོང་པ་ལ་འབོད་སྐུལ་ཞུས། འོ་དེ་ཁ་ལ་ལས་བྱེད་གསར་པ་ཀྱང་ལ་ཅིག་ཡ་ཁོང་པ་ཀྱང་གི་བསམ་ཚུལ་ག་རེ་འདུག་ལས་བྱེད་རྙིང་པ་ཀྱང་གི་འཆར་གཞི་དེ་རེད་ཅིག་ཡིན། ཁོང་པ་ལས་བྱེད་གསར་པ་ཀྱང་གི་བསམ་ཚུལ་ག་རེ་འདུག་དེ་ཨ་ནི་ཁོང་པ་ལས་བྱེད་གསར་པ་གི་ངོས་ནས་ད་འོ་དེ་རེད་བྱེད་ན་ག་ཡོང་འོང་ངེས་འདུག་གན་གྱི་ཐོག་ནས་ཡིན་ན་ནི་གནས་སྟངས་ག་ཡོང་ཆགས་ཡོད་འདུག་ནི་རེད། དེ་ནས་ཚོགས་གཞོན་ལ་ལ་ཡ་ཀྱང་གི་ནི་རེ་སྐུལ་བྱས་རེད། ཚོགས་གཙོ་ཡ་གི་ནི་ཞལ་གྱིས་བཞེས་རེད། དེ་དེ་རིང་ནས་ཨ་ལ་སོང་ཙང་ནས་ནི་ལོ་གསུམ་གྱི་རིང་ག་ལ་ཚོགས་གཞོན་ལ་ཅིག་དགོངས་པ་བཞེས་པ་དེ་ལ་ནི་ང་རང་སྒེར་གྱི་ཡིན་ན་འདྲ་འདུག་བློ་མཉམ་སྤྱོད་ཚོགས་པའི་གི་ཚབ་ཞུས་ན་ཡིན་ན་འདྲ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ཚོགས་གཙོ་ཐུབ་བསྟན་ལགས་ལ་ནི་ཕྱག་ཤུགས་ཆེན་པོ་ཅིག་བརྡབ་རོགས་གནང་ལབ་ནས་ཞུ་ཡས་ཡིན། འོ་དེ་ནས་འདིའི་མི་ལ་ནི་ད་ཅིག་གའི་ཚ་ཤོག་ཅིག་ད་དེང་སང་ཨ་ར་དུས་ཚོད་ཨ་མི་མ་མི་འདྲ་ཡ་དུ་རུ་འཁྲབ་སྟོན་བྱེད་དགོས་བྱེད། དེ་ནས་འོ་རེ་མེད་ཀྱི་ནི་མ་དྲ་རྒྱལ་བ་དེ་ཞེ་དྲག་མི་དབང་། ཞེས་དྲ་རྒྱལ་བྱེད་ན་དེ་འོ་རང་མི་ཞིག་གི་དྲ་རྒྱལ་བྱེད་དགོས་འདུག་དེ་ནས་འོ་དེ་ལ་དུས་ཚོད་མི་ཅིག་མ་དགོས་འདུག་ལ། ཁ་སང་སྔས་མ་ཡ་ཀྱི་ནི་ཆ་ཤས་ཤོར་ར་ཞིག་དང་དམིགས་ཡུལ་ཤོར་ར་ཞིག་ལ་ནི་ད་སྔས་མ་འོ་རེ་ཚོགས་ཁང་ཉོ་རྒྱུའི་ཆེད་དུ་ནི་དཔལ་འབྱོར་རོགས་རམ་བྱེད་ཀྱི་ཁོང་པ་མི་མང་པོ་ཞིག་ད་ལ་མི་ཅིག་གེ་ཚ་ཁོང་པ་ཀྱ་ལ་ནི་ཅིག་ད་ཅིག་ཐུགས་རྗེ་ལེགས་འབུལ་གྱི་མཇལ་དར་ཅིག་ཕུལ་ཡས་ཅིག་ཐབས་ཤེས་ཅིག་གི་ལྟ་བ་ལ་བལྟས་ན་ད་ཁོང་པ་མི་མང་དེ་མང་དྲགས་བལྟས་ནས་དེ་ནི་མི་རེ་རེ་ལ་མཇལ་དར་ཕུལ་རུས་དེ་ལ་ནི་ཕུལ་ཚར་ཡས་མེད་གི་ཅིག་དང་དུས་ཚོད་འཚོ་ཡས་མེད་གི་ཅིག་འདུག་ལ། དེ་ནི་དེ་བྱས་རེ་ནི་དེ་ནི་ཁོང་པ་གང་པོ་ལ་དེབ་ཅིག་ལ་ནི་ཐུགས་རྗེ་ཆེ་ནི་རེ་ཞུ་ཡ་ཡིན། ད་དེ་ལ་ནི་སྤྱི་བཏང་ནས་འབྲུ་གུ་གཡག་གི་མི་འབུམ་8་ཚོད་ཅིག་འབྲུ་གུ་གཡག་དང་ལ་འབུམ་3་ཚོད་ཅིག་མ་རྐྱང་གཡག་དང་ལ་དེ་ནས་སྟོང་ཕྲག་50 60་ཅིག་ཁོང་པ་ཞལ་འདེབས་གནང་མཁན་རྒྱ་དང་ལ་ཁོང་པ་ཕུ་ར་གི་མཚན་ཐོ་སྒོ་ནས་ད་ལྟ་འོ་རེ་ཚོགས་པ་གི་ལས་ཅི་ཅི་ཚོགས་པ་གི་འབྲེལ་གྲྭ་གི་ནང་ལ་ནི་ཡི་གེ་ནང་ལ་ད་ད་ནམ་ཡིན་ན་ཅི་བཀོད་དེ་བཞག་ད་ལ་དེ་ཡིན་ན་ནི་ཁོང་པ་ཕུ་ར་མི་རིགས་མི་རིགས་མཁྱེན་རྟགས་མཛད་དེ་ནི་ཁོང་པ་ཕུ་ར་ལ་ཐུགས་རྗེ་ཆེ་ཞུ་ཡས་དང་། དེའི་མཉམ་དུ་ད་ལྟ་བར་དུ་ནི་ཚོགས་པའི་ཆེད་དུ་ད་ཅི་ཁོང་པ་ཅ་ལག་གནང་གི་རེད། ཆོས་འོ་རེ་མཆོད་ཁང་ལ་དགོས་ཀྱི་ཅ་ལག་གནང་མཛད་ཀྱི་ལ་ཚོགས་ཁང་ནང་ལ་དགོས་ཀྱི་ཅ་ལག་གནང་མཛད་ཁོང་པ་གནང་མི་ཅིག་མ་ད་ལ་ཡིན་ན་ཁོང་པ་ལས་ཀྱི་མཚན་དགོས་ཀྱི་སྒྲིག་སྟེ་བཞག་ད་ལ་དེ་ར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 ེ་ལ་མིང་བཏགས་དེ་ལ་ནི་རང་ཚར་ཡ་མི་འདུག་འོ་དེ་བྱས་དེར་ཁོང་པ་ཕུ་ར་ལ་དེབ་ཅིག་ལ་ནི་ཐུགས་རྗེ་ཆེ་ཞུ་ཡ་དང་ནི་མི་མང་ཚང་མ་ལ་ཁོང་པ་ཕུ་ར་ལ་ཕྱག་ཅིག་བརྡབ་རོགས་གནང་ལ་མི་ཞུ་ཡ་ཡིན། ད་དེའི་མི་ལ་ནི་དེ་ནས་ད་དེ་རིང་ཕལ་ཆེར་སྐྱེ་མཚམས་སྐྱེ་མཚམས་ཆོག་ར་བྱས་འགྲོ། ང་རའི་ངོ་ལ་ད་ཅིག་མང་ཆེ་ཅིག་ཁ་སང་ཉིན་ཁོང་པ་རྒྱ་སྐྱེད་ནི་ཅི་མ་ཅིག་ཧ་གོ་ར་འོང་དོ་སྣང་ཆེ་འོང་ནི་རེད་ཅིག་ཅ་ཅིག་བི་ཌི་ཡོ་བཟོས་རེད། ཁོང་པ་རྒྱ་ལ་གཟིགས་རྟོག་ཕུལ་ཡོད། ཉིན་གནས་སྟངས་ཁོ་ཕུ་ར་གཅིག་གཅིག་གཉིས་གཉིས་བྱས་འགྲེལ་བཤད་ཕུལ་ཡོད་ལ། ད་འོ་དེ་འགྲེལ་བཤད་གཅིག་པུ་མ་ཚད་པའི་གི་ནི་ཁ་སང་ད་ཅིག་སྤྱི་ཟླ་12་ཀྱི་ཏ་རིག་25་ཁི་རི་སི་མཱས་ཉིན་མོ་འོ་རང་ནམ་རྒྱུན་ནམ་ཡིན་ན་མི་ཊིང་ཅིག་ཚོགས་པ་ལ་མི་ཊིང་གི་སྐབས་ལ་ཁོང་པ་མི་མང་པོ་ཅིག་ཕེབས་རོགས་བྱེད་ནི་རེ་ཞུས་ཡོད་ད་ལ། འོ་དེ་སྒང་ལ་ད་སྤྱི་བཏང་ནས་ཚོགས་པ་སྐྱེས་ནས་ཚོགས་མི་100་ཚ་ཚོད་ཅིག་ཕེབས་བཞག་དེ་འོ་དེ་ཉིན་མོ་ངོ་ནས་ད་ང་རའི་གནས་སྟངས་ཀྱི་སྐོར་ལ་རེད། ཚོགས་པའི་སྐོར་ལ་ལ་འོ་དེ་ཕུ་ར་ནས་ཁོང་པ་ཕུ་ར་ཞུ་རྒྱུ་བྱུང་ལས། ལས་བྱེད་རྒྱ་གི་འཆར་གཞི་འོ་དེ་རེད་ཡིན། ང་རའི་སྒེར་གྱི་འཆར་གཞི་འོ་དེ་རེད་ཡིན། ཨ་ནི་འདི་ལ་མི་མང་ཚོ་ཚོས་ནི་བསམ་ཚུལ་ག་རེ་འདུག་གསུང་རོགས་གནང་ལབ་དེ་སྒང་ལ་ཨ་ནི་མི་མང་རྒྱ་གི་ནི་ད་ཁོང་པ་རྒྱ་གི་ག་རེ་གསུང་བ་དེ་ད་ག་རང་ལ་འགྲིག་གི་འདུག་ནི་རེད། ཞལ་གྱིས་བཞེས་པ་ལ་ཡིན་ན་དེའི་ཉི་མ་དེ་བློ་མཉམ་སྤྱོད་ཚོགས་པ་གི་མི་མང་ཕུ་ར་མ་ཕེབས་ད་ལ་ད་དེ་རིང་ཕལ་ཆེར་མ་གཏོགས་མི་མང་ཕུ་ར་ཞིག་ཕེབས་ཡོད་ད་ལ་ལས། དེ་ཡིན་ན་ནི་ད་ད་ལྟ་འོ་རེ་ནི་ཅིག་གི་སེ་ཚོགས་པ་གི་ཨ་ལ་རྩིས་ཁྲ་རྩིས་ལས་རྩིས་ཀྱི་ལས་བྱེད་རྙིང་པ་ནས་ལས་བྱེད་གསར་པ་ལ་རྩིས་བཀོད་ཡ་ལ་དོན་དུ་བདུན་ཕྲག་གཉིས་ཙམ་ཞིག་ད་ལ་ལས། དེ་ནི་དེའི་ནང་ལ་ནི་ད་ངའི་ལས་ཀ་གི་གི་བྱེད་དགོས་ད་ནི་ད་ང་ལ་ནི་ཅིག་གི་སེ་ལས་ཀ་ལ་དེ་དགོས་དེ་རེད་ན་མང་ཉུང་ག་རེ་ཞིག་དེ་དགོས་དགོས་ལས་བྱེད་ཀྱི་གྲོས་ཐོག་བྱེད་དགོས་ལ་དེ་ནས་ལས་བྱེད་ཀྱི་གྲོས་བྱེད་རེད་ནི་དེ་ནས་ཁོ་ལ་ནི་འོ་དེ་རེད་ཅིག་ལ་ཐག་གཅོད་བྱེད་ཟིན་ནི་རེད། གཞུང་མ་ས་བཤད་བྱེད་དགོས་ལ་ད་དུང་དགོངས་པ་རྒྱ་ལ་ནི་འོ་དེ་ག་ལ་ཡང་འགྲིག་གི་ཡོད་ན་འགྲིག་གི་མེད་ན་མི་རིགས་མི་རིགས་ཀྱི་བསམ་ཚུལ་སྟོན་ཡོང་གི་གོ་སྐབས་ཚང་མ་ལ་འཇོག་དགོས་ལ་ནི་རེ་ཞུ་ཡས་ཡིན། ཡིན་ན་ཡང་ད་ངས་ཁ་སང་ད་ཞུ་དང་ཞུ་ཡོད་དེ་ཡིན་ན་ནི་དོ་རང་དེབ་ལས་ཀྱི་ཁོང་པ་རྒྱ་ལ་ནི་ཅི་མེད་ཅིག་ཧ་གོ་ཡས་ཀྱི་ཆེད་དུ་ཡང་བསྐྱར་ཅིག་དྲན་གསོ་ཞོར་ལ་ཅིག་ཞུས་བཞག་ན་ནས་ཆུ་ལས། ལས་ཀ་གི་སྐོར་ལ་ང་རང་ཡིན་གཅིག་མིན་གཅིག་དེ་དགོས་ཀྱི་རྒྱུ་མཚན་ལྟེ་བ་དེ་ང་མཁས་དྲགས་ང་འཇོན་དྲགས་དེ་ང་ཁོང་པ་རྒྱ་ལ་ཞུ་བ་མེད་ལས། གི་ལས་ན་ལ་ལུང་པ་འདིའི་ནང་དུ་དེ་ཡན་ལ་ཀྱི་ཅིག་ལས་ཀ་བྱེད་ཀྱི་ཆེད་དུ་ཡིག་ཅི་མེད་ཅིག་ཤེས་དགོས་ཀྱི། སྐད་ཅི་མེད་ཅིག་ཤེས་དགོས་ཀྱི། ཁྲིམས་ཅི་མེད་ཅིག་ཤེས་དགོས་ཀྱི། འགྲོ་སྟངས་དེ་དག་ཅི་མེད་ཅིག་ཤེས་དགོས་ཀྱི་ལས། ད་ཡིན་ན་འདི་བྱ་རེ་སྨན་ཤེས་ཀྱི་ད་ནི་ཅི་མོ་ཐུག་གི་དེ་ར་གལ་ཡ་མེད་ད་ལས། ཡིན་ན་སྦྱང་མཁན་དགོས་ལ་དུས་ཚོད་དགོས་ལ་ལས། ད་ངས་ནི་ལོ་དྲུག་བདུན་ཅིག་དེ་བཞིན་སྐོར་ལ་ད་ལྔ་དྲུག་ཅིག་སོ་རེ་དགོངས་དག་ ལྔ་དྲུག་ཅིག་འདིའི་སྐོར་ལ་ལས་ཀ་བྱས་པ་ལ། མི་གཅིག་ལ་ཡིན་ན་འབྲེལ་བ་བཞག་ཙང་ང་རང་རང་མུ་མཐུད་དུ་འབྲེལ་བ་བཞག་ལ། དེ་ནས་ལས་ཀ་གན་གྱི་ཐོག་ནས་ཡིན་ན་དོགས་པ་ཅིག་དེ་ལ་ཁྱི་དོ་ན་ན་ཡི་ད་སྐད་ཆ་བཤད་རེ་ལབ་མ་ཐུབ་ར། ཡང་དེ་ལ་ནི་བསམ་བློ་རྒྱ་ཆེ་པོ་བཏང་དགོས་ཀྱི་ལ། དེ་ནས་ལས་ཀ་འོ་ནས་ནི་ད་ད་ལྟ་ནི་ཕེ་མ་ཕེ་ཚོད་ཅིག་ན་མ་ཟིན་ཡོད་ད་ལ། དོ་ར་ལས་ཀ་གས་ཚ་གོ་ལྷག་སྟེ་བསྡད་འདུག་ད་དེ་ལ་ནི་ང་རང་མུ་མཐུད་རེ་ཅིག་བྱེད་ན་མ་ན་ནི་ལས་ཀ་གོ་ཕེ་མ་ཕེ་ཚོད་ལ་ལས་རེ་བསྡད་ན། འོ་རང་ནི་དེ་ད་ཐོབ་པའི་ལས་ཀ་བྱེད་བྱ་གོ་ལ་ནི་དོག་པོ་གས་ཡང་ཡོང་མི་འདུག་ནི་རེད། དེ་ང་རང་མ་བསྡད་ད་བསྡད་ན་བསྡད་ན་མི་འགྲིག་གི། མེད་བསྡད་ན་མེད་བསྡད་ན་མི་འགྲིག་གི། ཆོག་ཅིག་མི་འགྲིག་གི། གནས་ཚུལ་དཀའ་ལས་ཁག་ཅིག་བྱུང་རེད། དེ་ཙང་ད་དེའི་གནས་ཚུལ་དཀའ་ལས་ཁག་བྱུང་གི་གི་གནས་སྟངས་དེ་ཉིད་དགོན་པ་པུ་ར་ལ་ངས་མ་ཞུས་ཚར། དགོན་པ་པུ་ར་གི་མཁྱེན་ཚད་ལ། དེ་ནས་ང་རང་ནི་ད་དེ་ཁང་པ་དེ་མ་ཚར་བར་དུ་རེད། ཅིག་མུ་མཐུད་རེ་བསྡད་ཐུབ་ན་ང་རང་བློ་བདེ་ཡོང་གི་འདུག་མི་མང་རྒྱ་ལ་ནི་ཅིག་སོ་སོ་བསམ་དོན་འགྲུབ་ཡས་ཅིག་དམིགས་ཡུལ་ལ་གི་ལྕགས་རི་དེ་ལྟ་བུ་ཅིག་ལག་ཏུ་ལེན་ཐུབ་ཡས་ཀྱི་ནི་ཅིག་གི་སེ། ཨ་ས་ཅིག་ཞུ་ན་མི་འདུག་ཅིག་འོང་གི་ལ་ལས། ད་ཡིན་ན་ནི་ད་ལྟ་ཁང་པ་བཟོ་ཡས་དེ་ལྷག་སྟེ་དེ་ད་ལ་ཁང་པ་བཟོ་ཡས་དེ་ལ་དུས་ཚོད་མང་པོ་ཞིག་ཐོགས་སོང་། ད་དེ་དུས་ཅིག་ཁང་པ་དུས་ཚོད་ཐོག་ལོ་2་ཙམ་ཞིག་ལོ་3་ཙམ་ཞིག་ནི་ཁང་པ་བཟོ་མ་ཐུབ་པ་ལྷག་སྟེ་དེ་ད་ལ་དེ་ལ་ལྷག་ཡས་ལ་ཁོང་པ་རྒྱ་གི་ཐུགས་ལ་མཁྱེན་གསལ་བོ་ལ། དེ་ཁང་པ་ཉོ་རེ་ལོ་2་ཙམ་ཞིག་ལ་བཟོ་གི་ལ་ལོ་3་ཅིག་དོ་རང་བཟོ་ཡས་མི་འདུག་ཁི་ཆི་ལི་ད་ནི་གང་གི་ད་ནི་ན་ལ་ལས། དེ་བསྡད་ཀྱི་སྐོར་ལ་འགྲེལ་བཤད་རྒྱབ་སྟེ་དེ་བ་དེ་ལ་འགྲེལ་བཤད་ཁ་ནས་དུས་མེད་ཀྱི་འགྲེལ་བཤད་རྒྱབ་ཡས་ད་ལ། ཡིན་ན་ལོ་3་དེའི་ནང་ལ་ནི་ཞག་པོ་གཅིག་ག་ནི་དེ་ནི་ཁང་པ་གི་ལས་ཀ་དེ་ཕར་ལྟ་རེ་མ་ཆགས་ད་ལ། ཉི་མ་གཏན་འཇགས་སྣ་ཁ་གསར་པ་རེ་རེ་སྣ་གནས་ཚུལ་གསར་པ་རེ་རེ་བྱ་རེ་བྱ་རེ་བྱ་རེ་གླ་ཡོད་གླ་ཡོད་གླ་ཡོད་སོ་རེ་ད་ལྟ་འོ་ན་ག་ལ་ག་ཚོམ་ཞིག་བྱུང་ཡོད་ད་ལ། ཡིན་ན་ནི་ད་ཕལ་ཆེར་ཤེས་ཡི་གེ་དམིགས་ཡུལ་གི་ལ་ནི་ད་ལོ་ན་ཧ་ལ་ཁང་པ་བཟོ་ཡས་དེ་འགོ་ཚུགས་ན་འདོད་ཚུལ། ད་ཡང་བེང་དེ་ལོན་རག་ཡ་གི་ལ་ཅི་ན་ཅི་དཀའ་ངལ་འདྲ་བོ་ཅིག་འཕྲད་སོང་། ཡིན་ན་ཡང་ད་ལྟ་བེང་ལོན་རག་ཡ་ད་སྐས་མཚམས་ཀྱི་བེང་ཅིག་ཡོད་ལ་ད་འོ་དེ་ནི་ཕལ་ཆེར་མ་གཏོགས་ད་ཡིག་ཆ་གཅིག་གཉིས་ཅིག་ཁོང་ལ་སྟོན་དགོས་ལ་ལ་ད་འོ་དེ་ནི་འཕྲད་འདུག་ན་ལོན་དེ་རག་བཏང་ཟེར་རེ་ཞིག་འདུག་ལ། གང་ཟག་ལོན་རག་པ་ཡིན་ན་ནི་ད་ཅིག་ད་གང་ཅི་ཁོང་གིས་ཡིག་ག་ལ་གོ་བ་ལས་ན་ན་ཁོང་ད་2023་གི་ཊེགས་ཕའི་ལིང་གི་རི་པོར་ཊི་དགོས་ཀྱི་ཡིན་ན་ལ། གི་ལས་ན་ན་སྔོན་མ་འོ་རེ་ཊེགས་ཕའིལ་བྱེད་བྱ་བ་རྒྱ་དེ་པུ་ར་སྟོན་ཡས་མེད་ད་ལ། གི་ལས་ན་ཊེགས་ཕའིལ་གོ་པུ་ར་པར་མ་བྱ་དེ་སྟོན་ཡས་ཡོད་གི་གོ་ད་ད་ལྟ་ཨེ་ཀའུན་ཊེན་ཊི་གསར་པ་ལ་སུ་རེ་ནས་2020་ནས་ཧ་ལ་ཨེ་ཀའུན་ཊེན་ཊི་གསར་པ་ཟེར་བའི་ལས་ཀ་བྱ་ལ། ཨེ་ཀའུན་ཊེན་ཊི་གསར་པ་དེ་ནས་སྔོན་མ་གི་ཊེགས་གོ་རྒྱ་ཨ་མེན་མེན་ཊི་བྱས། དེ་ནས་འོ་དེ་གཞུག་ལ་ད་ཅིག་གཞུང་གི་འགྲོ་སྟངས་གཞི་བཟུང་གི་ཊེགས་ཕའིལ་བྱས་རེ་ལོ་2་མ་ན་མ་འདྲ་ལ་2021་དང་22་ཉོ། ད་འོ་རང་ལ་ནི་པྲོ་པར་ཊེགས་ཕའི་ལིང་གི་21་དང་22་ཀྱི་སྟོན་ཡས་ད་ལ། ཡིན་ན་བེང་ལ་ནི་ད་ཁོང་ལ་ནི་ཊེགས་ཕའི་ལིང་གི་རི་པོར་ཊི་ལོ་3་གྱི་དགོས་ཀྱི་ན་ལ་ལས། ད་ལོ་3་གྱི་དགོས་ཁུལ་ལ་འོ་རང་ལོ་གཅིག་སྒུག་དགོས་ཀྱི། དེ་ནས་ནམ་རྒྱུན་ཡིན་ན་ཊེགས་ཕའིལ་བྱས་ལ་འོ་རང་ཨིན་ཌི་བི་ཇུ་ཨལ་ཊེགས་ཕའིལ་དེ་སྤྱི་ཟླ་4་པའི་ནང་ལ་རྒྱབ་ཚར་ར་དགོས་ལ་ལ། དེ་ནས་སྤྱི་ཟླ་4་པ་ལ་ཨིན་ཌི་བི་ཇུ་ཨལ་ཊེགས་ཕའི་ལིང་དེ་རྫོགས་ཏེ་འོ་དེ་གཞུག་ལ་ཀོ་མར་ཤལ་ཊེགས་ཕའིལ་བྱེད་ད་ལ་སྤྱི་ཟླ་5་གི་ནང་ནས་ཨ་ལ་ལས། ད་དེ་ཡང་སྤྱི་ཟླ་ཀོ་མར་ཤལ་གྱི་ཊེགས་ཕའིལ་བྱས་ཏེ་ཡིན་གཅིག་མིན་གཅིག་སྤྱི་ཟླ་5་ཐུབ་པ་མི་དགོས་ན་ཨ་ལ་དེ་སྔོན་ལ་བྱེད་ཐུབ་ན་སྔོན་ལ་བྱེད་ན་ཨ་ལ། དེ་ད་ལྟ་ནི་འོ་རེ་ཨེ་ཀའུན་ཊེན་ཊི་ལ་ད་ལྟ་CPA Audit Department ལ་ད་ལ་ཡ་ཁོང་པུ་ར་ལ་ནི་སྙན་ཞུ་རྒྱབ་སྟེ་ནི་ད་ཨ་ལ་ནི་ཊེགས་ཕའིལ་དེ་ད་རུང་ཨར་ཇེན་ཊི་ལི་དགོས་ཀྱི། ད་ལོ་གི་བྱུང་བྱུང་ཞིག་སྤྱི་ཟླ་དང་པོ་གི་ནང་ལ་ཕའིལ་བྱས་ཚར་བ་བྱེད་རོགས་བྱེད་ཡིན་ནི་རེད། ཡིག་ཆ་པུ་ར་ཁོ་རང་རྒྱ་ལ་རྩིས་རྒྱབ་སྟེ་བཞག་ཡོད། དེ་ནས་གང་ཟག་ཁོང་གིས་ནི་2021་གི་ཊེགས་ཕའི་ལིང་དེ་ཚར་ན། དེ་ནས་བེང་དེ་ལ་2021་གི་ཊེགས་ཕའིལ། 2023་གི་ཊེགས་ཕའིལ་དགོས། 2023་གི་ཊེགས་ཕའིལ་གྱི་མིང་ལ་21 22་གི་བྱས་རེད། བེང་ལ་ནི་སབ་མིཊ་བྱས་ན་ནི་དེར་བེང་དེ་ལོན་དེ་ནི་དེ་པྲོ་སེས་བྱེད་མོ་ནི་རེད་ལ། གང་ཟག་བེང་དེ་གི་ལོན་དེ་ཨེ་པུ་རུབ་བྱ་བ་རེད་ན། དེ་ནས་སྤྱི་ཟླ་གསུམ་པ་བཞི་པ་ནས་འོ་རེ་ཁང་པ་བཟོ་ཡ་དེ་འགོ་ཚུགས་མོ་ནི་རེད་ཅེས་འདུག་ལ། དེ་ནས་དགོན་པ་པུ་ར་གི་སྨོན་ལམ་རྒྱབ་རོགས་གནང་། ད་མདང་འོ་རེ་ལོ་གསར་དེ་ཨ་ནི་ཨ་རོ་རྟེན་འབྲེལ་ཁ་བྱས་འདུག་ཡ། དེ་དགུན་སྐམ་པོ་ཁ་མ་རྒྱབ་པ་ལ་འོ་རེ་ཚེས་དགུ་གི་ཉིན་མོ་ཁ་རྒྱབ་སྟེ་ད་ལོ་ཨ་རོ་ངོ་རྟེན་འབྲེལ་ཁ་འོང་དང་ཟེར་རེད་འདུག་དེ་ནས་ཧོབ་ཕུ་ལི་ནི་ད་2024་ཀྱི་ནང་ལ་འོ་རེ་ཁང་པ་བཟོ་ཡ་དེ་འགོ་ཚུགས་ཡོད་ལ་ཚུགས་ཐུབ་འགྲོ། གང་ཚེ་ཚང་ཁང་པ་བཟོ་ཡ་གི་ཅབ་ཏེ་འགོ་ཚུགས་ཐུབ་ན་ཁང་པ་བཟོ་གི་པྲོ་ཇེཀ་གོ་ནི་ད་ལྟ་འོ་རེ་ནི་ཀོན་སི་ཊྲག་ཤན་ཀམ་པ་ནི་མང་པོ་གི་མི་ལ་ལབ་ལྟ་བ་ལ་ཁོང་རྒྱ་གི་ན་གི་ལ་ཟླ་12་ལ་བཟོ་རེ་དེ་རུ་ན་ལ་ཡིན་ན་འོ་རེ་གི་ཁོང་ནས་ནི་ད་དུས་ཚོད་ཐེབས་པ་ང་ཡ་གོ་དེ་ཁྱེད་ཟླ་12་མ་ན་ཟླ་18་ལན་ཟླ་18་ཀྱི་མི་ལ་ནང་ལ་ཀམ་པི་ལིཊ་བྱེད་ཐུབ་ར་བྱེད་ན་ལ་ལས་ད་ཁོང་གི་ཕི་ས་བཟོ་ཡ་གོ་ལ་དེ་ནང་ལ་ནང་གི་བཟོ་ཡ་གི་གོ་ནི་ཡང་འོ་ར་རྒྱ་གི་འོ་རེ་རིག་གཞུང་གི་ཐོག་ནས་མང་པོ་ཅིག་བཟོ་ཡ་ད་འོ་དེ་ལ་ནི་དུས་ཚོད་མང་ལ་ཡ་གོ་ཤེས་ཡོད་ན་གོ་མ་ད་ཡིན་ན་ཕི་སི་པྲོ་ཇེཀ་དེ་ཟླ་18་ཀྱི་ནང་ལ་ཀམ་པི་ལིཊ་ཚར་གོ་ལ་ནི་རེད་ཞུ་ཡ་ཡིན། དེ་འོ་དེ་གོ་ད་ང་རང་དེ་དགོས་ཀྱི་དོན་དག་དེ་འོ་སྤྱི་བཏང་ནས་ནི་འོ་རེ་ཚོགས་པའི་ནང་གི་ལས་ཀ་བྱས་ལ་མི་མང་གི་ནང་དུ་འོ་རང་ཚོགས་པ་གི་ནང་ལ་ཧ་ལ་ཚུར་ལ་ལས་ཀ་བྱས་ལ་ང་ག་ཚོད་མི་དགོས་ག་ཚོད་ཁ་སྐྱེལ་ན་ཐུགས་བརྟན་ཚོགས་གཙོ་ཐུགས་བརྟན་ལ་ཆོག་ར་མེད་ད་ལ་ལས་ད་མི་མང་མང་པོ་ལོ་མང་པོ་བཞུགས་དུས་དེ་ད་ལ་ནང་གི་ལས་ཀ་བྱེད་དགོས་བྱུང་ན་ཁོ་རང་གི་ཅི་དྲག་ག་དྲག་དོག་དོག་ཏན་ཏན་བྱེད་དགོས་ལ་ད་གང་བྱས། ཚོགས་གཙོ་ཐུགས་མཐུན་ཞུ་ན་འདྲ་འདུག་ཀམ་པུ་ཊར་ཐུགས་མཐུན་ཞུ་ན་འདུག་ག་ལ། དགོངས་པ་ཀམ་པུ་ཊར་ཤོར་རེད་ད་ལ་ལས། འོ་རེ་མིའི་གནས་སྟངས་རེད། དེ་ནས་ནང་གི་ལས་གནས་སྟངས་ཁོ་པུ་ར་ནས་ཅིག་ཅིག་གི་ཟེར་འོ་རེ་ཚོགས་གཙོ་ཞིག་བྱས། ཕི་སི་གནས་སྟངས་དེ་ཀྱང་ནས་ད་ང་ཏང་ནས་ད་རོགས་རེ་ཅིག་བྱེད་བྱེད་རེ་འགྲོ་ན། དེ་ནས་འོ་རེ་དོན་དག་དེ་100%ནས་ལག་ཐོག་ལེན་ཐུབ་ཡས་ཀྱི་དམིགས་ཡུལ་ཞིག་འདུག་ལས། དེ་ལ་དཔེ་རེ་ནས་དེ་ནས་ང་རང་མུ་མཐུད་རུ་དེ་དོན་གནང་དགོས་ཀྱི་རྒྱུ་མཚན་གཅིག་དེ་ཡིན་ལས། དེ་ལ་ནི་མི་མང་ལས་སྐྱེས་ནས་ད་དེ་ཅིག་གི་ན་གོ་ལ་འོ་རེ་སྐད་ལ་ད་ཁོང་པ་པུ་ར་གི་ཨན་ཌར་སི་ཊེན་ཌི་བྱེད་ཐུབ་ཡས་ཀྱི་དམིགས་ཡུལ་ཡོད་ལ། ཁོང་པ་རེ་རེ་ལ་ད་ཅི་ནས་ཅིག་སྟབས་མེད་ཐལ་ཆོག་ར་ཆགས་སེ་བ་ལ་ལས་གི་ན་ཁོང་ལས་ཀ་རྫོགས་ཏེ་ལས་བྱེད་ཁོ་ཏེ་དོ་ར་དེ་གུ་ན་གི་དེ་གུ་ན་གི་གནས་ཚུལ་ད་ལ་གོ་རྒྱུ་ན་གི་ད་ཡ་ལབ་གོ་བྲོ་བ་རེ་འདུག་ན་ད་ཡིན་ན་ཚོགས་པའི་གནས་སྟངས་དེ་ནི་འོ་དེ་རེ་ཞིག་མེད་ན་འོང་དང་སེ་རེ་ཞིག་མེད་ཤི་ལ། ཡིན་ན་ནི་ང་རང་ནི་ད་ཅི་ང་རང་ནས་དེ་ན་ནི་ད་ན་ཡོ་ང་ན་ལ་ང་ཚོགས་པའི་ཚོགས་གཙོ་བྱས་ང་རང་ན་ལ་ད་ང་རང་ཉིན་མོ་ལ་ལས་ཀ་བྱེད་ཀྱི་མི་མང་པོ་ད་ལ་ལས་བྱེད་མང་པོ་རྒྱ་གི་རུ་རུ་ཧུ་རུ་གི་ཐོག་ནས་ནི་དེ་ནས་ལས་ཀ་མང་པོ་ཅིག་བྱུང་ད་ལ། དེ་ནས་མུ་མཐུད་རེ་འགྲོ་ཡ་གི་ཆེད་དུ་ད་དེ་ང་དེ་ཐུག་ན་ང་རང་བློ་བདེ་ཡོང་གི་འདུག་འོ་དེ་རེ་ཅིག་གནས་སྟངས་ཅིག་ལ་གལ་ཏེ་ངས་དེ་དུ་ཞུ་ཡ་གི་རྒྱུ་མཚན་ལྟེ་བ་ཅིག་འོ་དེ་ཡིན་ལས་ནི་ཞུ་ཡ་ཡིན། དེ་ལ་ད་ལྟ་ཞུ་བ་ནང་བཞིན་ལ་ཡང་ད་ད་དུང་ཁོང་པ་རྒྱ་ལ་ཡང་མི་རིགས་མི་རིགས་བསམ་ཚུལ་ཨོ་པི་ནི་ཡན་དང་འདི་རེ་ཡོད་ན་གསུང་རོགས་གནང་ལས་རེ་ཞུ་ཡ། ད་ལྟ་འོ་རེ་མིའི་ནང་ལ་ནི་ཡི་གེ་ཤེས་ཀྱི་ཡོད་ད་ལ་སྐད་ཤེས་ཀྱི་ཡོད་ད་ལ་ལས། ཡིན་ན་ཡི་གེ་སྐད་ན་གི་དེ་ཤེས་དེ་ཙམ་གྱིས་མི་འགྲིག་ཡ་ལ། གི་ལས་ན་ཕའི་མི་ལ་འབྲེལ་བ་བྱེད་སྟངས། མི་ངོ་ཤེས་དགོས་གོ་ལ་འབྲེལ་བ་བྱེད་སྟངས་དགོས་གོ་ལ། བསམ་བློ་བཏང་ཐུབ་ཀྱི་འཆར་གཞི་བཏིང་ཐུབ་ཀྱི་དགོས་ལ་ལ། ད་ག་ནང་བཞིན་ཁྲིམས་ཤེས་ཀྱི་གནས་སྟངས་ཤེས་ཀྱི་དགོས་ལ་ལ་ལས། དེ་འོ་དེ་གོ་ནི་སློབ་གྲྭ་ལ་སོ་རེ་ཡི་གེ་བསླབ་སྐད་བསླབ་དེ་བྱ་མི་འོང་ལ་ལས། འོ་དེ་གོ་ལ་ལས་ཀ་གོ་ལ་ཨེགས་པི་རི་ཡན་སི་ན་གི་དེ་ཉམས་མྱོང་བྱེད་ན་མ་ན་ལོ་མང་པོ་ཅིག་ཉམས་ལེན་བསགས་ཏེ་ཉམས་མྱོང་བྱེད་རེ་རེ་ན་མ་ན་ད་ག་སེ་པ་ག་སེ་འོང་མ་བཏང་ནས་རེ་ཞུ་ཡ་ཡོད། འདི་ལ་ཁོང་པ་ཁྱོད་ཀྱིས་ཐུགས་བསམ་ཡག་པོ་ཅིག་བཞེས་རོགས་གནང་ལ་ནས་ཞུ་ཡ་ཡིན། དེ་ནས་དེའི་མུ་ལ་ད་འོ་རེ་ཚོགས་པའི་གནས་ཚུལ་ཁོ་ན་ཉིན་གནས་སྟངས་གོ་ད་ལས་བྱ་གསར་པ་གི་གནས་སྟངས་གོ་དེ་ཡིན། ད་དེ་མ་གཏོགས་གཞན་མ་ནི་འོ་རེ་མི་ལ་ཨ་མི་ཨ་མི་ཞུ་དགོས་ཡིན་མོད། ད་ལྟ་བར་དུ་ནི་དེ་ནས་འོ་རེ་མ་མཉམ་ཞུགས་ཚོགས་པ་ནང་གི་དེ་ནི་ད་ལོ་ལོ་ལ་ནི་ཀྲེ་ཌིཊ་ག་རུ་ག་རུ་འགྲོ་དགོས་འགྲོ་ལ། དེ་ད་ག་ནང་བཞིན་ཁོང་པ་པུ་ར་ནི་སྔས་མ་ཁི་བྱེད་དགོས་དོ་ནོ་དེ་ལ་དྲག་ཚོ་བྱེད་ཀྱི་ཐབས་ཤེས་བཏང་ནི་དེ་ནི་དམིགས་བསལ་གྱི་ད་ཁོང་པ་གཞོན་སྐྱེས་རྒྱ་ལ་ནི་ཚོགས་པའི་ཆེད་དུ་ནི་དོ་སྣང་དེ་དེ་ཤོད་དེང་སང་འོ་རང་རྒྱ་ལ་དཀའ་ངལ་གཅིག་གི་དོ་ན་ན། འོ་རེ་ཚོགས་པ་གི་ནང་ལ་ནི་མི་རབས་དུས་རབས་མི་རབས་གསུམ་འདུག་ལ། མི་ལོ་ཚད་གསུམ། རྒས་རྒོན་ཅིག་དེ་ནས་ཡི་གེ་ལོ་ཚད་ཅིག་དེ་ཡི་གེ་འོག་གི་ལོ་ཚད་ཅིག་ལ། དེ་འོ་དེ་གསུམ་ཀ་ར་ནི་འཚར་ལོངས་གོ་ར་ཛ་ར་ཛ་བྱུང་རེ་ན། ཡི་གེ་ལོ་ཚད་དེ་ནི་ཕེ་ཡུལ་ལ་ཚར། ཕེ་ཕྱི་རྒྱལ་ལ་ཚར། ཡ་ལ་ཆེ་ཀྱ་པུ་ར་ཡུལ་ལ་ཚར། དེ་ནས་ཡི་གེ་འོག་གི་བ་ཀྱ་དེ་ཡུལ་གོ་ལ་ཕྱི་རྒྱལ་གོ་ལ་མ་ཕི་ལ་མ་ཚར་ཏེ། དེ་མི་སྣ་གསུམ་གྱི་ཨ་ཀ་ལ་ནི་བསམ་བློ་མུ་མཐུད་དུ་འཇོག་རེ་བྱེད་དེ་ལ། དེ་བསམ་བློ་མུ་མཐུད་དུ་གང་ལ་ཁེ་ལ་ན་མི་འོས་ལ་པུ་ར་མི་རེ་མི་རེ་ག་མི་རེ་མི་རེ་འཇོན་ཐང་མི་རེ་མི་རེ་བདེན་པ་ཡིན་མི་རེ་འགྲོ་ལ་དེ་མི་པུ་ར་ལ་ཁག་མེད་ད་ལ། མི་པུ་ར་བདེན་པ་མི་རེ་མི་པུ་ར་ཀྱི་ལབ་གནས་ཚུལ་འོས་ལ་པུ་ར་བདེན་པ་ཅིག་ལ་དེ་ཡིན་ན་འོ་རང་རྒྱ་གི་ནང་ལ་སྐད་སྐད་དུ་ཧ་ལ་ཚུར་ལ་ཨན་ཌར་སི་ཊེན་ཌིང་བྱེད་ཀྱི་ཅིག་ད་ད་ཅིག་གི་ནང་ལ་བྱ་ཚིག་ད་ཡེ་མེད་ནི་གནས་ཚུལ་དེ་མི་རབས་གསུམ་ཀ་ར་བྱུག་ཟེར་རེ་བྱ་དེ་བཞག་དགོས་ཀྱི་གནས་ཚུལ་རང་ཚོ་ཆགས་འདུག་འོ་དེ་བྱས་རེ་ནི་ཁོང་པ་རྒས་རྒོན་ཡོད་ན་ལ་གཞོན་སྐྱེས་ཡོད་ན་ལ་ད་ཚོགས་པ་དེའི་ཆེད་དུ་ནི་མ་འོངས་པ་ལ་གན་གྱི་ཐོག་ནས་ཡིན་ན་གནས་སྟངས་ག་ཅིག་ཆགས་ཀྱི་ཆེད་དུ་འབད་བརྩོན་གནང་རོགས་གནང་ལ་ནི་ཞུ་ཡ་ཡིན། གི་ལས་ནི་ན་ད་ཚོགས་པ་ནང་གི་དེ་ནི་གལ་ཆེ་ལ་ཡིན་ན་མེད་ན་ན་མེད་ཅི་དེ་ཡིན་ན་སོ་སོ་རིག་གཞུང་ནང་གི་དེ་ལ་སོ་སོ་སྐད་ཡིག་ནང་གི་དེ་ནི་100%མི་གཅིག་གལ་ཆེ་ལ། ད་ད་ལྟ་འོ་རེ་ཚོགས་པ་གི་ནང་ལ་ནི་ལོ་35མ་འདབ་དེ་ཀྱང་མང་ཆེ་འོ་རེ་སྐད་རྒྱབ་གི་ལ་ནི་དེ་ནི་ལུང་པ་གཞན་མ་གི་སྐད་རྒྱབ་གི་ནི་མོ་བྱེད་དེ། འོ་དེ་ན་གཅིག་ནས་ད་ལ་ཐུག་ག་མེད་ད་ལ་ཁོང་པ་སྐད་ཀྱི་མ་ཆགས་ཡ་འགྲོ་ཡིན་ན་གཉིས་ན་འདི་ཨ་རོང་ཐབས་སྐྱོ་བ་ཅིག་མཐོང་ཡ། གི་ལས་ད་ན་ད་འོ་རེ་སྤྲོ་བ་ལོ་30་40སླེབས་གི་ད་ཀྱང་ནི་ནེ་པཱལ་དུ་སོང་། ནེ་པཱལ་དུ་རོང་པའི་མོ་ལ་གྱོད་ག་ལ་ཁྱེད་ལ་བོ་ཊེ་ནི་ན་དེ་བོ་ཊེ་ན་ན་དེ་ཀོ་ལོང་བྱེད་རི་ཁྱེད་ཀྱང་ཡ་ལ་བོ་ཊེ་ནི་ཡ་ཀྱང་ནེ་པཱ་ལི་སྐད་རྒྱབ་ཡོད་སོང་ན་དེ་རང་སྐད་གོ་བོ་དེ་ནེ་པཱ་ལི་སྐད་རྒྱབ་དེ་གྱོད་ཡ། ནེ་པཱ་ལི་མི་ལ་ར་རོང་ཤི་ན་ན་ཁོང་ཁོ་རེ་སྐད་བྱ་དེ་བོ་དེ་འོ་རེ་སྐད་བྱ་ནོ་མུ་སྐྱོ་བ་ལ་འོ་རང་སྐྱོ་བ་དེ། སྐད་དེ་རྒྱ་ལ་དོ་སྣང་རེ་དེ་རོགས་གནང་ལ་ད་དེང་སང་ནེ་པཱ་ལི་དེ་དེ་ག་ལ་ད་ནེ་པཱ་ལི་སྐད་སྦྱང་ཡས་དེ་མི་གལ་ས་ལ་སྐད་རྒྱབ་དགོས་ཡོད་གི་ནེ་པཱ་ལི་སྐད་ཤེས་དགོས་ལ་རང་རྒྱ་གར་གྱི་སྐད་ལ་ལས་སྐད་ཨང་ལ་ནེ་རེ་ན་མེད་ཡིན་ན་ནི་འོ་རང་རྒྱ་གི་ནང་ལ་འོ་རེ་སྐད་ཅིག་ད་ལ་འོ་དེ་ག་ལ་དོ་སྣང་དེ་དགོས་ཀྱི་མི་ག་ལོ་རང་སྐད་བྱེད་དེ་མིའི་སྐད་དེ་ག་ཚོད་སྦྱང་ན་ཧ་ལས་ཀྱི་ད་ལ་ལས་ཡིན་ན་རང་སྐད་གོ་བཞག་སྟེ་དེ་ནི་མིའི་སྐད་ག་ཚོད་མང་སྦྱང་ན་འོ་དེ་གོ་པ་ལ་སི་པོ་ཡིན་ལས་འོ་དེ་གོ་བྱེད་རེ་ད་དེང་སང་འཁྱོག་སྟངས་དེ་རྒྱ་ལ་འོ་རེ་སྐད་མེད་ཞིག་གི་མི་ཞིག་མ་ད་ལ་གོ་ད་མ་འོ་རེ་ན། སྐད་ཆ་ལོ་ཅོག་ར་རེ་མི་ཞིག་མ་ད་ལ་ལེ། ཁོང་པ་ཀྱང་དོ་སྣང་རེ་ཞིག་དེ་རོགས་གནང་ལ་ལེ་ཞུ་ཡ་ཡིན། དེ་མི་ཞིག་སྐད་ཆ་ལ་ལེ། འཛམ་བུ་གླིང་གི་ཤོ་ལ་འགྲོ་ན་ནི་སྐད་མང་མི་གཅིག་གིས་སྐད་ཤེས་ན་སྐད་20་30་5་6་7་10་15་ནི་རེ་སྦྱང་གི་ཡོད་ད་ལ་དེ། ཡིན་ན་ནི་སྐད་ཆ་རེ་ཆ་ཡིན་གྱི་ཆེད་དུ་རང་སྐད་བྱེད་བྱས་ན་གི་དེ་ཕལ་ཆེར་དཀོན་པོ་ལ་ལེ། འོ་དེ་ནང་ན་འོ་རང་མི་འབུམ་ཉུང་ཉུང་ལེ། དེ་འོ་རང་སྐད་ཀྱི་མི་དེ་དེ་ཅིག་གི་འོ་རེ་སྐད་བྱེད་དུ་རེ་ན་དེ་འོ་རེ་སྐད་ལོ་10་15་གི་ནང་ལ་བརླག་དེ་འགྲོ་ལ། དེ་ལ་ཁྱོད་དང་ནུའི་སྐད་ནས་འོ་རེ་སྐད་རྒྱག་ཡ་ལ་ངོ་ཚ་མ་བྱེད་ད་གན་གྱི་ཐོག་ལ་ན་འོ་རེ་སྐད་རྒྱབ་རོགས་གནང་། དེ་མེད་ན་བོད་སྐད་རྒྱག་ན་བོད་སྐད་དང་འོ་རེ་སྐད་ཉོན་ཕལ་ཆེར་80%་85%་90་ཙམ་ཡི་ཚིག་གཅིག་པ་ལ་ལེ། ཨ་མི་སྐྱོན་མི་དེ། ད་འོ་རང་ནི་ནེ་པཱལ་ལ་འཚར་ལོངས་བྱུང་ཆ་ཆ་ནེ་པཱ་ལི་སྐད་རྒྱག་ཨ་མི་རི་ཀ་ཏུ་འཚར་ལོངས་བྱུང་བའི་ཨིན་ཇི་སྐད་རྒྱག་དེ་བྱས་ན་དེ་ནི་འོ་རེ་ལོ་འོ་རེ་སྐད་དང་འོ་རེ་རིག་གཞུང་ལ་ཧ་ལས་ལ་ལོ་15་འགོར་དུ་དེ་མེད་ལོ་20་འགོར་དུ་ལེ། ལོ་20་གི་ནང་ལ་ནི་ད་ད་ལྟ་མི་མང་ཆེ་ཆེ་པུ་ར་བྱེད་ཡུལ་ཐད་དུ་རུ་ལ། མི་ནག་གི་དེ་མི་ཞིག་ལ་ནི་དེ་གོ་མ་ད་ཨ་མི་རི་ཀ་ཏུ་འོ་ལ། ཨ་མི་རི་ཀའི་སི་ཊི་ཛན་ལ་ནི་རེ་ལོ་200་ནི་དེ་གོ་མ་ད་ལེ། སི་ཊི་ཛན་ལུང་པ་གན་གྱི་ཡིན་ན་ལོ་80་90་ལ་མི་པུ་ར་ཤི་རུ་རུ་ལེ། དེ་འོ་དེ་འོ་ཅེ་ནེ་རུ་ན་འོ་རང་ཀྱ་ལ་ཡ་འོ་རེ་ཨའི་ཌེན་ཊི་ཊི་ནག་གི་དེ་གཏོར་ཏེ་དེ་ན་མི་ཅིག་ངོ་ཚ་འགོ་ལ། ཁོ་པ་ཀྱ་དེ་ལ་དོ་སྣང་ཅིག་དེ་རོགས་གནང་ལ་ནི་ཞུ་ཡ་ཡིན། དེ་ནས་དེའི་མུ་ལ་ནི་ད་ཅིག་ད་ང་དེ་རིང་ལ་སི་ལ་ལེ་ང་ལ་དུས་ཚོད་ཅིག་མེད་མ་དེ་རོགས་གནང་སྐར་མ་5་ཅིག་ཞུ་ཡ་ཡིན། ད་ཨ་མ་ཅིག་ཆགས་རེད། དེ་ནས་ད་ལྟ་བར་དུ་ནི་ད་ལས་བྱེད་ཀྱ་ལ་དཀའ་ངལ་ཆེ་བོ་ཅིག་གི་འགྲོ་ན་ན་ད་ལྟ་འོ་རེ་ཚོགས་པ་གི་མེམ་བར་ཤིབ་དེ་སྐོར་ལ་ནི་ནམ་ཡིན་ན་དཀའ་ངལ་འདུག་ད་འོ་རེ་སྒྲིག་ཁྲིམས་དེ་ལ་འགྱུར་བ་མང་པོ་བཏང་ཚར་ལ། སྔོན་མ་འོ་རང་གི་སྒྲིག་ཁྲིམས་གི་བཟོས་ད་ལས་ན་ན་ཚོགས་པ་གི་ནང་ལ་ནི་ད་འཛུལ་ན་འཛུལ། འཛུལ་ན་ལོ་1་གི་ནང་ལ་འཛུལ་ཆོག་ཅིག་གང་ཟག་ལོ་1་གི་ནང་ལ་ཚོགས་པ་ལ་མ་འཛུལ་ན་དེའི་གཞུག་ལ་ཚོགས་པ་ལ་འཛུལ་ཡས་མེད། གང་ཟག་འཛུལ་བ་ན་ལོ་ལོ་ལ་ཆོད་པ་ན་གི་ཅིག་བཟོས་ད་ལ་ལེ། ད་འོ་དེ་གོ་བཟོས་རེད། ད་ཡང་མི་མང་པོ་ཅིག་ཆོད་པ་བཀག་ཡ་དེ་དགའ་པོ་མི་འདུག་ད་ཆོད་པ་མེད་ད་བྱེད་ཤོག་ད་ཁོ་རང་གི་ནམ་འཛུལ་ན་འཛུལ་ལེ་ཉིན་མོ་གི་ཚོགས་པའི་དུས་བཀག་གོ་དེ་དེ་ནམ་འཛུལ་ན་འཛུལ་ཡ་ཡིན་ད་ཕྱི་ནི་ག་ལ། ད་ཡ་དེང་སང་ཕ་མ་ཚོགས་པ་ལ་འཛུལ་རེད། ཕྲུ་གུ་ཚོགས་པ་ལ་མ་ཚུད་གི་ལ་སོགས་པ། སྐྱེ་དམན་འཛུལ་རེད། ཁྱོ་ག་མ་ཚུད་གི་ལ་སོགས་པ། ཁྱོ་ག་འཛུལ་རེད། སྐྱེ་དམན་མ་ཚུད་གི་ལ་སོགས་པ། ཕྲུ་གུ་འཛུལ་རེད། ཕ་མ་མ་ཚུད་གི་ལ་སོགས་པ་དེ་གི་གནས་ཚུལ་མི་ཅིག་མང་ཅིག་ཆགས་འདུག་ལེ། དེ་དེར་མ་འཛུལ་ལ་དེ་ན་སྐྱོན་གང་ཡང་མི་འདུག་ཚོགས་པ་ལ་མ་འཛུལ་གི་ལ་ཅིག་ད་གི་མི་རིགས་མི་རིགས་འདོད་པ་ལེ། ཡིན་ན་དཀའ་ངལ་ག་རེ་འཕྲད་དེ་ན་ལ་ད་ལྟ་དཔེ་ཆ་ལ་ན་འོ་རང་ཀྱང་དུ་རུ་པར་ཊི་བཏང་ལ། པར་ཊི་གི་སྐབས་དེ་ལ་དུས་བཀག་དུས་ཀྱི་སྐོར་ལ་ཅིག་པྲོ་བྷ་ལེམ་འཕྲད་དེ། དཔེ་ཅིག་ཆ་ལ་ན་ད་ཡི་གེ་སྒྲིག་སྲོལ་གྱིས་བཟོས་ད་ལ་དེ་ན། པར་ཊི་གི་སྐབས་ལ་ཚོགས་པ་ལ་ཡོད་དགོས་ཀྱི་མི་ཡིན་ན་དཔེ་ཅིག་ཆ་ལ་ན་ཉི་མ་2་ལ་སྒོར་མོ་80་ལ། གང་ཟག་ཚོགས་པ་ལ་མེད་ན་ཉི་མ་རེ་རེ་ལ་སྒོར་མོ་100་100་སྤྲད་ཀྱི་རེད། འདི་རེ་སྔས་མ་ཁོང་པ་ཕུ་ར་ལ་ཐུག་རྒྱུ་ད་ལ་ཁོང་པ་ཕུ་ར་གྱིས་མཁྱེན་ད་ལ་ལེ། ད་ད་ལྟ་དཀའ་ངལ་གྱིས་ད་ལས་ན་ན། ཨོ་ད་ཕ་མ་ཚོགས་པའི་ནང་ལ་བྱས་དེ་རེ་ཕྲུ་གུ་ཁྲིད་དེ་མི་ཡོང་ན་ཕྲུ་གུ་ག་རུ་རྒྱག་རེ་འགྲོ་ཡ། ཕྲུ་གུ་ལ་ཞག་པོ་2་ལ་ནི་ཨ་ལས་200་དེ་ན་མི་ཚེ་གོང་ཆེ་འདུག་ན་གི་ལ་སོགས་པ། ཡང་ནི་མི་རེ་རེ་ནི་དེ་ཚོགས་པའི་པར་ཊི་ལ་ནི་ཚོགས་པ་ལ་མེད་ན་ནི་ཞག་པོ་རེ་རེ་ལ་ཨ་ལས་100་100་དེ་གོ་ནི་ཨ་ལས་200་དེ་ན་ཨ་ལས་མི་ཚེ་གོང་ཆེ་འདུག་ཨ་ལས་200་ཞག་པོ་2་ལ་དེ་ན་འདི་ལྟ་གོང་ཆེ་དོན་ཆེ་དྲགས་པ་ལ་སོང་ནི། ད་འོ་དེ་ཀྱང་དཀའ་ངལ་མི་གཅིག་གི་མ་དེ་ཨ་ལས་མེ་མེ་མགོ་ན་ན་ནི། ཨ་ལས་ན་གི་ད་ནི་གལ་ཆེ་གཅིག་ལས་དེ་ན་ནི་གལ་ཆེ་མ་ད་དེ་གཉིས་ལས་དེ་ན་ཨ་ལས་དེ་ལ་བརྟེན་ཏེ་བྱུང་རེད། དེ་ངེད་ཚོ་པུ་ར་གི་ལས་ལ་ན་འོ་རེ་ཚོགས་པ་ལ་འཛུལ་ཡས་ལ་དཀའ་ངལ་གལ་མེད་ད་ལོ། ཚོགས་པའི་ནང་དུ་ནི་གྲྭ་འཁྲུག་པ་ནི་མེད་ད་ལ། པོ་ལི་ཊིག་སི་ནི་མེད་ད་ལ་གལ་མེད་ད་ལ། འོ་རང་གི་ཧ་ལ་ཚུ་ལ་གའོ་ཉེ་བོ་བྱེད་རེད། དེ་ཡི་ཚོགས་པ་ལ་མ་འཛུལ་གི་ན་གི་རེད་ག་ལ་ནི་ད་ལ། ཚོགས་པ་གི་དུས་བཀག་རྒྱལ་བ་26་དེ་མུ་མཐུད་མ་འཛུལ་ལ་ན་ལ་འོ་དེ་ལ་ཚེ་དེ་ཤེས་ཚོགས་པ་ལ་མ་འཛུལ་གི་རྒྱུ་མཚན་ཁོ་རང་མི་ད། དེ་ངེད་མ་རྗེས་ལ་ཚོགས་པ་ལ་འཛུལ་ཡོད་ན་རྒྱལ་བ་26་དེ་ཡོད་ན་ཚེ་རིང་ཡོད་ན། དེ་ནས་མི་པུ་ར་རྒྱལ་བ་26་ཚོགས་པ་ལ་སྟེར། ད་དུང་འོ་དེ་ཁ་ལ་ནི་པར་ཊི་སྟེང་ག་ལ་ཨ་ལས་80་དེ་སྟེར་བ་ལ། དེ་མི་རེ་རེ་རྒྱལ་བ་26་མེད་པར་ཊི་འོ་ཉིན་མོ་བ་ལ་100་ན་ན་ཡ་ལི་ནི་ན་ན། དེ་འོ་དེ་འོ་ཁོང་པ་རྒྱ་ལ་མི་རེ་མི་རེ་དཀའ་ངལ་ཞིག་ལ་ཡོད་འདུག་དེ་ཡིན་ན་ལས་བྱེད་རྒྱ་ལ་ཨ་ལས་དུས་ཁ་ལ་མི་ཞིག་གི་དཀའ་ལས་ག་འོ་ཡོད་ལ། ད་སྤྲོ་བ་སྐྱེ་ཐ་ལ་ན་འོ་རེ་ཚོགས་པ་ལ་འཛུལ་གི་སྤྲོ་བ་རྒྱ་སྤྲོ་ད་ལོ་སྐྱེ་རེ་ད་ལོ་ཨ་ལས་དུ་བ་ལ་ཨ་ལས་རྒྱ་བ་ད་ལོ་ད་ན་བ་གི་ཆེད་ལོ་2་ཀྱི་ནང་ལ་རྒྱལ་བ་26་དུ་རུ་དེ་ད་ལ། ད་འོ་དེ་རྒྱ་ལ་ཡང་ལོ་10་མ་འདམ་གི་ལ་ཨ་ལས་མུ་ད་ལ་ལོ་10་ཡ་ལ་དུ་ན་ཨ་ལས་དུ་བ་ལ། ད་རེ་རེ་གི་སྤྲོ་བ་ཚོགས་པ་ལ་མུ་ཚུ་བ་དེ་ད་ལ་ད་ཚོགས་པ་ལ་མུ་ཚུ་བ་དེ་གི་ལ་དེ་ཨ་ལས་དུ་ཡ་གི་ཨ་ལས་མུ་དུ་ཡ། ལོ་10་ད་མ་ད་ལ་ནི་མུ་ད་དེ་ན་ནི་ཚོགས་པ་ལ་མེ་ད་ལ། ལོ་10་ཁ་ལ་འགྲོ་བ་ད་ད་ཕ་མ་ཚོགས་པ་ལ་དེ་ལ་སྤྲོ་བ་ལ་ཨ་ལས་དུ་ན་ལ། དེ་ཡང་ཚོགས་པ་གི་དུས་བ་ཁྱེད་ལ་ཡོང་ན་ནི་དེ་མི་དེ་ན་ལ་ལས། འདས་རྒྱ་ལ་དཀའ་ངལ་མི་ཞིག་ཡོད་འདུག་མི་མང་པོ་ར་ཐུགས་བསམ་ཡག་པོ་བཞེས་རོགས་གནང་ལ་ནི་ཞུ་བས། སྤྱི་བཏང་ནས་ཚོགས་པའི་ནང་ལ་འཛུལ་དང་མི་འཛུལ་གྱི་གནད་འགག་གལ་མི་འདུག་ལ། ལས་ཀ་གོ་ཁི་ཆི་ན་དོག་ཐེ་ཡོང་གོ་ལེ་ན་ན་ཡ་ན་ནི་དགོངས་པ་མི་རིགས་མི་རིགས་ཨན་ཌར་སི་ཊེན་ཌིང་བྱེད་རེ་ནི་ད་མི་ཡིན་ནི་དུས་ཀ་ག་རེ་བྱེད་དགོས་གནང་དགོས་གོ་ལ་ལ་ལ་འོ་རང་ཨ་ལས་200་དེ་ག་ལ་ཚེ་གལ་མེད་ད་ལ་ཁོང་པ་ཞེ་མ་ཀྱང་བྱ་རྒྱལ་བ་25་ཚེ་རུ་དེ་ད་ལ་འོ་རང་ཞག་པོ་གཅིག་ཞག་པོ་གཉིས་ལ་ཨ་ལས་200་དེ་ག་ལ་ཧ་ལས་ཀི་ད་ལ་ནི་དེ་ཨ་ལས་200་དེ་གོ་ནི་ཁོང་པ་ཀྱང་ལོ་དུས་ཀ་རྒྱལ་བ་25་ལ་ནི་དེ་པར་ཊི་26་ལ་པར་ཊི་ལོ་10་གོ་གོ་ལོ་10་ལ་པར་ཊི་ལ་ཐང་ལ་ཨ་ལས་རྒྱལ་བ་25་མ་ལ་མོ་དྲག་ལ། དེ་འོ་དེ་རེ་ཀྱི་ཐུགས་བསམ་རེ་ཞིག་བཞེས་རོགས་གནང་། ད་ངས་མ་ནས་དེ་རེ་ཀྱི་ཞུ་ཡས་ཀྱི་འདོད་པ་དང་མི་ཅན་བྱུང་དེ་ད་ཡང་ལམ་ན་གི་དེ་ ད་རེ་བཞག་ཏེ་ཡ་མི་འདྲ་མི་རེ་རེ་ལ་བསམ་བློ་རེ་ད་ལ་ངའི་ཁ་ནས་ལབ་ཚིག་དོན་དག་ལ་ཁ་ཚིག་གུ་ད་ངའི་ཁ་ནས་ཐོན་པ་ལ་དེ་ཨམ་ཅོག་ལ་ཉན་གི་དེ་མི་གུ་གང་གི་ཅི་རེ་ཉན་ཉན་དེ་དེ་འོ་དེ་ཁོ་རེ་འདོད་པ་ལ་འདྲེ། དུ་བ་ཆེ་རེ་ཉན་ཉན་འདོད་ན་དུ་བ་གོ་ར་ལ། ག་ཆེ་རེ་ཉན་ཉན་འདོད་ན་ག་གོ་ར་ལ། བསམ་བློ་བཏང་ཉན་འདོད་ན་བསམ་བློ་བཏང་ལེ། ཏེ་འོ་དེ་ལ་ནི་མ་འོངས་པ་ལ་ནི་འོ་རེ་ཚོགས་པ་དེ་ལ་ཅི་མེད་ཅིག་ཚ་ཚུ་བ་འུ་ཡ་དང་ཧ་ལ་ཚུ་ལ་མིང་བཏགས་མེད་གི་ཅིག་དང་ལས་བྱེད་རྒྱ་གི་ལས་ཀ་ལས་བྱེད་ལ་མི་ཅིག་དཀའ་ལས་ཁག་འདུག་ཨ་ལས་ནུང་ན་རུ་ན་ན་ཕ་ཤེས་མ་འདུག་ལས་བྱེད་ལ་ནུང་ནང་གི་ཅི་ནུང་ཀོ་ལོང་ཅི་དེ་ལ་དེ་ལས་བྱེད་ལ་ནི་ཨ་ལས་གང་མེད་ཨ་ལས་གང་མེད་དེ་ཁ་ལ་རང་ཁུ་ཁྲུ་གི་ནང་ནས་ཨ་ལས་ག་ཚོད་འགྲུལ་ཡོད་ལ་ལས་ཀ་བྱེད་གི་ད་བོ་ལ་ཤོག་ལས། ཡིན་ན་ཡང་དེ་ཅི་ཧ་ལ་ཚུ་ལ་དུ་དུ་ར་ཅི་དེ་ཁ་ལ་དེ། ཁ་མ་ཆུང་མ་འོ་པུ་ར་ལས་བྱེད་ཀྱི་སྒོ་ལ་འགྲོ་ཡ། དེ་ལས་བྱེད་ཚ་གི་ལ་ནི་ལས་བྱེད་ཕོ་ལས་ག་ལ་ནི་ལས་བྱེད་འུ་རོགས་ཤི་ན་ན་ནི་ཨི་ཀྱི་བྱེད་ཚག་ལ་དུས་ཚོད་མི་འདུག་ང་ལ་ཕྲུ་གུ་ཚ་བ་སྐྱེས་འདུག་ང་ལ་ཆོ་ཆོ་འདུག་ང་ལ་ཉོ་ཉོ་འདུག་ནི་རེད། དེ་དེ་ལ་ཨེ་ཚེ་ལས་ཀ་བྱེད་ཀྱི་ནི་མི་གོ་ཀྱང་ནི་ཡང་ད་འོ་དེ་དུས་འོ་རེ་ནང་ལ་ནི་ཚོགས་པའི་ནང་དུ་ག་མང་པོ་ཞིག་ཐུག་དགོས་ཀྱང་ཚོགས་པ་གཞན་མ་སྐྱེས་ན་དུ་ཆ་ཐོན་མེད་ད་ལ་འོ་ལ་མི་པྲོ་བ་ལམ་མེད་ད་ལ་འོ་རེ་ཚོགས་པ་གི་ད་ལྟ་ཕྱི་དྲག་ག་དྲག་མི་འོས་ལས་སྐྱེས་ནི་དེ་ནི་རུག་རུག་ཀུ་རུག་བྱེད་རེ་འོ་རེ་རེད། ད་ལྟ་འོ་རེ་ཚོགས་པ་དེ་ནང་ལ་ནི་འབུམ་60་70་ཅིག་གི་ཚོགས་པ་ནི་རེད། དེ་དག་ལ་ལས་འོ་རང་རྒྱ་སྐྱེད་དུག་དཀའ་ལས་རྒྱབ་སྟེ་འོ་རེ་ད་ད་ལྟ་ལུང་པ་འོ་རེ་ད་ལུང་པ་རྒྱ་གར་རྒྱ་གར་ལ་ད་ན་བཤད་མེད། ད་འོ་རང་ཚོ་འོ་རེ་ཚོགས་པ་གཞན་མ་དེ་ཀྱང་འོ་རང་ལ་དཔེ་ལྟ་ས་ཅིག་ད་ལོ་ཨོ་རྗེ་གི་ས་བློ་མཉམ་ཤེས་མུ་སྟང་གི་མི་འོ་རེ་ད་ཁོང་མི་མང་ཆེ་ཞིག་ད་མུ་སྟང་ནི་ལས་ཡིན་ན་མི་མང་པོ་ཅིག་བློ་མཉམ་ཤེས་ནི། མུ་སྟང་གི་མི་ཀྱང་འོ་དེ་རེ་བྱེད་ད་ལ་འོ་རང་འོ་དེ་རེ་བྱེད་དགོས་མ་ནི་ན་ལ། མུ་སྟང་གི་མི་བྱེད་ཚུགས་དེ་མི་ད་ལ་འོ་རང་ཀྱང་བྱེད་མི་ཐུབ་ཡ་མེད་ད་ལ་ན་ལ། མུ་སྟང་ཅོ་རེ་ད་འོ་རེ་འབྱུང་གོ་མ་ད་ན་ལ་ད་གང་བྱེད་གང་ལྟར་འོ་རེ་མི་གོ་ཁོང་ཀྱང་དཔེ་ད་ས་འོ་རེ་དེ་ཚོགས་པ་དེའི་ལས་ཀ་བྱེད་སྟངས་བཏང་ནས་བཏང་དེ་པུ་ར་ཁོང་གི་དཔེ་ད་ས་ཅོ་རེ་ཅོ་ར་ད་ལ་ད་འོ་དེ་དཔེ་ད་ས་ཅོ་རེ་ཅི་ལ་བཞག་གི་ཅི་དུ་འོ་རང་པུ་ར་ཀྱི་དུག་དཀའ་ལས་རྒྱབ་པ་ལས་མི་འོས་ལས་ཀྱི་ཀུ་དུག་དཀའ་ལས་རྒྱབ་པ་ལས། ཕ་མ་རེ་རེ་ལ་ང་ལ་སྙིང་རྗེ་ལ་འདུག་བ་ཞེ་ན། ཨ་ཀྱེ་ར་ཨ་མ་དུ་ཕྲུ་གུ་གསུམ་སྐྱེ་རེ་དེ་དེ་ཨ་ཀྱེ་འོ་ལས་ཀ་ལ་འགྲོ་ཨ་མ་ཕྲུ་གུ་གསུམ་པོ་དེ་རེ་དེ་དེ་དེ་ཕྲུ་གུ་རེ་རེ་ལ་རྒྱག་གི་ཚེ་ང་ཚེ་ང་ཚེ་ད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 ེ་ཨིན་བྱས་ལ་དེ་ན་དེ་རེ་རེ་ག་མ་མ་ཚུ་འགྲིག་པ་མ་ཨ་ད་ལ་དེ་མུ་དེ་དེ་དེ་མུ་དེ་གས་མི་ག་ལ་མིའི་གནས་སྟངས་འོ་རེ་ཧ་གོ་ར་ལ་ནང་ནས་ཨ་མི་རི་ཀ་དུ་དེ་གི་ད་འོ་རང་རྒྱ་གི་མི་རེ་མི་རེ་བེང་ལ་ཨ་ལ་བཅུག་དེ་བཞག་ལ་མི་ལ་མི་མི་རེ་རེ་གི་བེང་ལ་ཨ་ལ་ག་ཚོད་ག་ཚོད་ཡོད་གི་ཕ་ཆེ་མ་གཏོགས་རང་པུ་ར་ཀྱི་ཧ་ལ་ཚུ་ལ་ཧ་གོ་ར་ལ་ལས་དེ་གནས་སྟངས་འོ་དེ་པུ་ར་ཧ་གོ་རེ་གོ་རེ། རེ་རེ་འོས་ཚོད་འོ་པུ་ར་ཏེ་རི་ཚོགས་པའི་ཆེད་དུ་ལ་མི་ཅོག་ར་བྱེད་གོ་ལ་མི་ལ་ཟུར་ཏུ་བྱས་མེད་ད་ལ་ཁྲོམ་ནོ་གོ་ལ་ནི་རེ་རེ་རེ་ཁོ་རང་ལ་ཕའི་ད་ཅི་མེད་ཅོ་ཡོད་ན་ན་ཏོ་དེ་པུ་ར་ཧ་གོ་ར་ལ་རང་ཀྱ་ཀྱི་ན་ཨ་ལས་ཀྱི་ཆེད་དུ་ལ་ཨ་ལས་ཀྱི་ཆེད་དུ་ལ་ནི་རེ་ཞེ་མ་ནི་ན་ཚོ་གི་ན་མེད་ད་ལ་ཨེ་ན་ནི་ལ་བ་ཨ་ཅི་ད་རེ་ན་ད་མི་མི་ཚོགས་པ་ཞེ་མ་དེ་ཀྱ་ན་ཚོགས་པ་གི་ནང་ལ་གནས་སྟངས་འདྲ་མི་འདྲ་དེ་ར་བ་ལས་ཨེ་ཀྱི་མི་ལ་འགྲོ་ན་གནས་སྟངས་འདྲ་མི་འདྲ་དུ་ཟང་ཟིང་བྱས་དུ་སེམས་པ་མི་གི་ད་འོ་ཚོགས་པ་དེ་ར་ཟུ་རི་ཁི་ཆ་ནས་ད་ལ་འོ་རང་ལ་འོ་དེ་རི་གི་གནས་སྟངས་ནི་མེད་ད་ལ། དེ་ཡིན་ན་ཁོང་པ་ཀྱང་ང་ད་དེ་རིང་ནམ་པ་ཞུགས་ལ་ང་ཞུགས་དགོས་མེད་ད་ལ་དེ་དེ་རིང་པུ་ར་ཞུ་རེ་བཞག་ལོ། ད་ཁ་སང་ན་མ་ཞུགས་དགོས་ཡ་ཁྱོད་ཁོང་པ་ཀྱང་ཨང་ཚོ་ཚོགས་མོ་ནི་མ་ཞུ་ཡ་དེ་མ་ལོ། དེ་འོ་དེ་ར་ལ་དེ་ནས་རྒྱུན་ལས་གསར་པ་ཀྱང་ལ་ཅི་གིན་གྱི་ཐོག་ལ་ན་ན་རྒྱབ་སྐྱོར་གནང་རོགས་གནང་། འོ་རང་ཀྱང་ནི་ད་ལས་བྱེད་སྒོ་ནས་ཁྲིམས་དང་ཁྱིམ་མེད་ཅི་ཕོད་ཀ་ཇི་ལྟར་ལ་མ་ན་ཇི་ལྟར་སྒོ་ནས་ད་ལྟ་བར་དུ་འཇོག་རེད་ལ་ད་ལྟ་བར་དུ་མི་སུ་གང་ཅི་ལ་གནང་གི་མེད། འོ་རེ་ཚོགས་པའི་ནང་ལ་ཡོད་གི་མི་པུ་ར་ཧ་ལ་ཚུ་ལ་ཨན་ཌར་སི་ཊེན་ཌིང་བྱེད་ལ་སོ་བ་བཟོད་པ་སྒོམ་ཡ་ལ། འོས་ལས་གིན་གྱི་ཐོག་ལ་ན་ཧ་རུ་བ་རུ་བྱེད་ཀྱི་བྱས་ལ། མ་འོངས་པ་ལ་འོ་དེ་ནང་བཤད་ནས་མུ་མཐུད་དུ་བྱེད་རོགས་གནང་། ད་ལྟ་ང་ནི་ད་དུས་ཚོད་ལ་བབ་པའི་ནི་ལས་བྱེད་འོ་ཕོད་རེ་རོགས་ལ་མ་ན་རྟག་པར་བྱེད་དུ་བསྡད་གོ་ལ། འདིའི་མ་ཚད་པའི་རེད་ད་འདིའི་གཞུག་ལ་ནི་ང་ནི་ང་རེ་གོང་ས་གོ་ནི་མེད་ཅེ་ད་ཅེ་ཁྲིམས་དང་མཐུན་པའི་གི་ད་ལྟ་བསམ་པ་སྤེལ་བ་ལ་མ་ན་ལས་ཀ་ནི་ང་ལ་དོ་ར་མང་དུ་འགྲོ། ང་རང་ཡང་ན་མགོ་ལ་རྩ་ཟེར་ཏེ་ལས་ཀ་བྱས་ལ་རེ་སི་པོན་སི་མང་དུ་འགྲོ་ལ། ད་ལྟ་བར་དུ་འོ་རང་གི་ལས་ཀ་ཚོགས་པ་གི་ལས་ཀ་མང་པོ་ཅིག་ཆུ་བོ་ད་ལ་ལས་ཡིན་ན་ལོ་60་ནང་ལ་ནང་མང་པོ་ཅིག་བྱ་འདུག་ཡ་གི་ལ་བཏང་ན་ད་དུང་ཡ་གི་ལ་ག་ཚོད་མགོ་སྐོར་བཏང་ཡ་འདུག་མི་ལྔ་ལས་ཀ་ཚུ་སུ་རི་ཤ་ན་མི་ལྔ་ལ་ལས་ཀ་འདུག་མི་གཉིས་སུ་རི་ཤ་ན་མི་གཉིས་ལ་ལས་ཀ་འདུག་མི་གསུམ་སུ་ར་ན་སུ་ལ་གི་ལ་ནི་ལ་ལས་ཀ་བྱེད་སོང་ན་ལ་ནི་དེ་ནི་ལས་ཀ་མི་གཅིག་གི་མ་བྱས་ད་གནས་སྟངས་མི་གཅིག་གི་མ་འགྲོ་ཡ་ད་ལ་ལུང་པ་གི་ས་གནས་ཀྱི་ཁྲིམས་མི་གཞི་བཟུང་གི་ཚོགས་པ་ཡ་གི་ལ་བཏང་ཡ་འོ་རེ་ཡུལ་གྱི་བསམ་བློ་མ་འོངས་པ་གི་བསམ་བློ་དགེ་རྒན་གྱི་བསམ་བློ་སྤྲོ་གི་བསམ་བློ་སློབ་གྲྭ་གི་བསམ་བློ། བུ་མོ་བུ་ཚོགས་པ་གི་བསམ་བློ་བུ་ཚ་ཚོགས་པ་གི་བསམ་བློ་རང་ལ་ཚོགས་པ་མང་པོ་དེ་བྱིན་ན་མང་པོ་ཅིག་བྱས་འདུག་ལ་ད་ད་ལྟ་འོ་རང་དུས་ཚོད་མི་སྟོན་གི་ད། འོ་དེ་ལ་བརྟེན་ཏེ་བྱེད་རིན་མི་ཐོག་ཅེས་བྱེད་མི་ཐོག་དེ་དག་ལ་ཡིན་ན་མ་འོངས་པ་ལ་འོ་རང་གི་ད་དུང་ད་ཅེས་ཀི་སེ་མཛད་སྒོ་གསར་པ་གི་གི་ཚུགས་དགོས་དུས་ཕྲུ་གུ་ལ་མཛད་སྒོ་གི་ཨེག་ཊི་བི་ཊིས་གི་གི་བཟོ་དགོས་དུས་དགེ་རྒན་ག་ལ་ཨེག་ཊི་བི་ཊི་གི་གི་བཟོ་དགོས་དུས་གཞོན་སྐྱེས་ག་ལ་ཨེག་ཊི་བི་ཊིས་གི་གི་བཟོ་དགོས་དུས་འོ་དེ་ག་ལ་པྲོ་གྲམ་མང་དུ་བཏང་ཡ་ཡིན། པྲོ་གྲམ་ད་ལྟ་བར་དུ་ཁོང་པ་རྒྱ་གི་རྒྱབ་སྐྱོར་གནང་དང་གནང་བཞིན་པ་ལ་མ་འོངས་པ་ལ་གང་ཟག་ཡི་གེ་པྲོ་གྲམ་དེ་ར་མང་པོ་བཟོས་ཡོད་ན་ཁོང་པ་རྒྱ་གི་རྒྱབ་སྐྱོར་100%་གནང་དགོས་ལ་གནང་ཡ་གི་རེ་བ་ཡོད་ལ། དེ་ནས་ད་ད་ར་མ་ཞུ་ཟེ། ཡང་ན་འོ་དེ་ཅིག་ཡིན་ལེ། ད་ང་ལབ་བཏང་ན་རྫོགས་ཡ་མི་འདུག་ལེ། དེ་རེད། དེའི་མུ་ལ་ནི་དགོངས་པ་ལས་བྱེད་གསར་པ་རྒྱ་ལ་ནི་རྗེས་མཇལ་དར་ཞིག་ཕུལ་ཡས་ཀྱི་མཛད་སྒོ་བརྗོད། ད་སྤྱིར་བཏང་ནས་འོ་རང་འོ་སྤྱིར་བཏང་ན་ནི་ཀམ་སེ་ཀམ་ཚོགས་གཙོ་ཚོགས་གཞོན་རྒྱ་ལ་ནི་མི་མང་པུ་ར་གི་མཇལ་དར་ཞིག་ཕུལ་ཐུབ་ན་ཡག་པོ་འདུག་དེ་ཡིན་ན་ཡང་མི་མང་པུ་ར་ལ་མཇལ་དར་ཕུལ་ན་དུས་ཚོད་ཐུང་ཡ་མི་འདུག་ད་འོ་རང་ཆུ་ཚོད་7་པ་8་པ་སོང་ངོ་ཅི་དེ་དེ་ཡང་ཁོང་འཁྲབ་སྟོན་ཁ་ཤས་ཤིག་ལྷག་དེ་དེ་ད་ལ་དེ་མཉམ་དུ་ཞལ་ལག་ད་ལ་ཡང་ནི་འགྲོ་མ་འདྲེ་ལ་དེ་ནས་འོ་རང་པུ་ར་གི་ད་ཅི་ཕྱག་ལས་ནི་མཇལ་དར་ཕུལ་མ་ཐུབ་པ་ནས་ཐུགས་ནས་མཇལ་དར་ཕུལ་ཡོད་བསམ་རེད། དེ་ནས་མི་པུ་ར་དགོངས་པ་རྒྱ་ལ་ནི་ཕྱག་ཞིག་སྲིན་པོ་ཞུ་ད་རོགས་གནང་ལ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རྒྱུན་ལས་སྐབས་བཞི་པའི་གི་ཚོགས་གཙོ་བསོད་ནམས་བཟང་པོ་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡི་ཡིན། ལོ་མཉམ་ཞིག་རྒྱུན་ལས་སྐབས་ལྔ་པའི་ཚོགས་གཙོ་ཨ་ནི་ཨ་ཇོ་ཐུབ་བསྟན་མཆོག་སྡིངས་ཆ་སྒང་ལ་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཧེ་ལོ། མི་མང་ཚང་མ་ལ་ད་ཚེས་9་གྱི་བཀྲ་ཤིས་བདེ་ལེགས་ནི་རེ་ཞུ་བ་ཡིན། ད་མི་མང་འཛོམས་ཆེ་ལོ་ཟེར་གྱི་ཁོག་ལ་སྡིངས་ཆའི་ཁ་ནས་བཀའ་མོལ་ཞུ་མྱོང་མེད། ད་ཇི་སྐད་འབྱོར་བ་བྱས་ཅི་དེ་ལ། ད་ཀི་ན་མུ་ཤུ་ཀ་ཏག་འབྱོར་ཅི་དེ་གས་ཟེར་བཀའ་མོལ་ཚིག་གསུམ་ཞིག་ཞུ་ཆོག་ཅི། ད་དམིགས་བསལ་གྱི་ཚོགས་པ་ཆེ་པོ་འདི་འདྲས་ཀྱི་ལས་ཀ་རྒྱ་ཆེ་ལོས་འདི་ཚོ་ཞིག་གི་དེ་ནི་མི་ང་ཅོག་ར་ཞིག་ལ་ཚོགས་གཙོ་གི་མིང་ཆེན་པོ་ཞིག་བཏགས་ཏེ་བཞག་དེ་ནི་ཚེ་ར་ཚ་བོ་ཞིག་དང་ཅི་མེད་ཞིག་མི་རྟག་རྐྱེན་གྱི་ཁུག་དཀར་བཞག་པ་ཅོག་ཞིག་མི་ཤེས་ལ། དེ་ནི་གི་ཡིན་ན་ད་ཁ་སང་ཟླ་བ་གཉིས་གསུམ་གྱི་ངང་ལ་དེ་ནི་མི་མང་མང་པོ་ཅིག་གི་རེ་བ་དང་རྒྱུན་ལས་གསར་རྙིང་གཉིས་ཀྱི་རེ་བ་དང་ཨེ་ནི་དམིགས་བསལ་གྱི་རྒྱུན་ལས་གསར་པ་རྒྱ་གི་རེ་བ་མང་པོ་ཅིག་བྱས། ད་ང་ཨེ་ནི་ཁས་མི་ལེན་ཀ་ཏག་བཟོ་རོགས་དང་། དེ་ནི་གི་ལས་ནི་ན་ལོ་མང་པོ་ཞིག་སྔོན་ལ་ང་རང་འདི་ཚོགས་པ་ནི་ནང་ལ་ཞིབ་ཞིབ་ཞུས་བྱས། ཨེ་ནི་ཚོགས་པའི་གནས་སྟངས་བཟོ་རོགས་ཅིག་དང་ཁོང་པ་རྒྱུན་ལས་མང་པོ་ཅིག་ཡིན་མོ་ལ་ཕྱག་ལས་བྱས་རེ་ཉམས་མྱོང་བཟོ་རོགས་ཅིག་དང་ཅི་མེད་ཞིག་ས་ས་པའི་དཀའ་ལས་རྒྱབ་རྒྱབ་པའི་འབྲས་བུ་བཟོ་རོགས་ཅིག་ལ་མ་ན་དམིགས་བསལ་གྱི་ཉིན་ཚོགས་གཙོ་དེ་གཞོན་ཡས་སུན་གྱི་ནང་མེད་ད་ལ། ཡིན་ན་ལོ་མང་པོ་ཅིག་ཞིབ་ཞིབ་ཞུས་རེད། དེ་ནས་འོ་དེ་ལ་བརྟེན་ཏེ་དགོངས་པ་རེ་བ་བྱས་རེད། ད་གས་མེད་ལེ་ཀ་ཏག་བཟོ་རོགས་ཅིག་ལ་གས་སོང་། དེ་ནས་ཁྱི་ལས་ན་དམིགས་བསལ་གྱི་ད་འདུ་རུ་རྒྱུན་ལས་ཀྱི་ནང་ནས་ད་ཚོགས་གཙོ་བཟང་པོ་ཚོ་བྱས། ད་ལྟ་འོ་རང་ཁང་པ་འདི་སྐོར་ལ་ཆ་ཡོད་ན་ཚོགས་གཙོ་བཟང་པོ་ལགས་བྱས། འཆི་མེད་རིག་འཛིན་ལགས་བྱས། ཁོང་རྣམ་པ་གཉིས་ཀྱི་འགན་འཁྱེར། ནང་གི་རྩིས་རྒྱུན་ངོས་ལ་འཆི་མེད་རིག་འཛིན་མོ་དང་འཆི་མེད་རིག་འཛིན་འགན་འཁྱེར། ཨེ་འདྲ་རྒྱུན་ལས་གསར་པའི་ངོས་ནས་ཚོགས་གཞོན་རབ་བཟང་ལགས་བྱས། ད་ཁོང་པ་མང་པོ་ཞིག་གིས་འབོད་སྐུལ་བྱས་ཏེ་ཚོགས་གཙོ་ལ་བསྡད་རོགས་བྱེད་འོ་དེ་ཞུ་ཡ་དང་། ཁོ་རང་ཁོང་པ་རྒྱ་གི་ངོས་ནས་ན་ཚོགས་པ་དེ་ལ་ངར་གྱི་ནང་ད་བྱས་ཏེ་ཞིབ་འཇུག་ཞུ། འོ་རང་ཕྱག་རོགས་མཉམ་དུ་ཐོག་ལ་མཛད་དོ་ཞུ་རོགས་བྱེད་ཟེར། ཕོ་ཁོང་པ་རྒྱ་གི་ཕྱག་ལས་མ་འོངས་པ་ལ་ཕྱག་ལས་ད་ལྟ་ལ་ལྷག་ཙམ་མུ་མཐུད་དེ་གནང་ཡས་ཀྱི་ངོས་ལེན་མཛད་ད་ལ་གནང་ཡས་ཀྱི་རེ་བ་ཡོད། གནང་རོགས་མཛད་ནི་རེ་ཞུ་ཡ་ཡིན། ང་མི་དམིགས་བསལ་གྱི་ང་ལ་མིང་བཏགས་ཏེ་བཞག་སྟེ་ཉིན་དམིགས་བསལ་མེད་སོང་གི་འདང་མེད་ད་ལ། དེ་ནི་དེའི་མཉམ་དུ་ད་གི་ན་གུ་ལེ། ད་ལོ་མང་པོ་ཞིག་མི་ངོ་ལ་ནས་ད་ལྟ་འོ་རི་ཚོགས་པའི་གནས་སྟངས་ཁོང་པ་རྒྱ་རྒྱ་ཧ་གོ་ལ་ལ། སྔོན་མ་ཚོགས་གཙོ་ནོར་བུ་ལགས་ཀྱི་ངོ་ལ་ལ། ཚོགས་གཙོ་བཟང་པོའི་ངོ་ལ་ལ། རྒྱུན་ལས་ཁོང་པ་གཉིས་སུ་དབུ་ཁྲིད་པ་ཞིག་གིས་རྒྱུན་ལས་མང་པོ་ཞིག་གིས་དཀའ་ལས་བརྒྱབ། འོ་དེ་ནང་བཞིན་གྱི་རྒྱུན་ལས་དཀའ་ལས་བརྒྱབ་པ་ཅིག་གིས་མི་འགྲིག་ལ། མི་མང་མང་པོ་ཅིག་གིས་རྒྱབ་སྐྱོར་མཛད། འོ་དེ་ནང་བཞིན་ད་ལྟའི་ཚོགས་པའི་གནས་སྟངས་དེ་ཁོང་པ་རྒྱ་གིས་མཁྱེན་གསལ་ལྟར་ལ། འོ་དེ་ནང་བཞིན་མ་འོངས་པ་ལ་དེ་ལ་ལྷག་ཙམ་ཨེ་ནི་རོགས་རམ་གནང་རོགས་གྱིས། དེ་ནས་མི་མང་དང་ལས་བྱེད་པུ་ར་ཕྱག་རོགས་མཉམ་རུབ་ཐོག་ནས་གནང་ན་མ་ན་དམིགས་བསལ་གྱི་རྒྱུན་ལས་ཀྱི་གྲ་སྒྲིག་ཞིབ་པོ་བྱས་རེད། དེ་འཆར་གཞི་ཞིབ་པོ་དེ་རེད། དེ་དོན་དག་སྒྲུབ་ཡ་གི་ན་མེད་ད་ལ། ད་ལྟ་བར་ལ་གང་བའི་ཚེ་ན་བཟུང་མ་འོངས་པ་ལ་དེ་ལ་མུ་མཐུད་རེ་ཕྱག་རོགས་གནང་རོགས་མཛད་ནི་རེ་ཞུ་ཡ་དང་། དེ་ནས་ང་རའི་ངོས་ནས་ཞུ་བ། ང་རའི་ངོས་ནས་ཞུ་བ་ན་དམིགས་བསལ་ཞེས་སུ་ན་གི་ན་མེད་ད། ད་དེ་ད་ལྟ་མི་མང་གི་རེ་བ་བྱེད་རེད་དེ་བ་ལ། དེ་ནི་གི་ན་ང་རའི་ངོས་ནས་ག་རེ་འཇོན་འཇོན་དེ་སྙིང་ཐག་པ་ནས་ཞིབ་ཅིག་ཞུ་བ་ཡིན་ནི་རེ་ཞུ་བ་ཡིན། དེ་ནས་ད་ལྟ་ཞུ་བ་ན་ཁ་སང་ཁྲིས་སི་མཱས་ཚོགས་འདུ་གི་ཉིན་མོ་འོ་ད། ཇུ་བོ་ཚོགས་པའི་གནས་སྟངས་ཀྱི་ཐོག་ཅིག་ལ་ཚོགས་པའི་མ་འོངས་པ་གི་འཆར་གཞི་ཐོག་ལ་བཀའ་མོལ་མང་པོ་ཞིག་ཞུ་གྲུབ་པའི་ མང་པོ་ཅིག་ད་དེ་རིང་དགའ་དགའ་སྤྲོ་སྤྲོ་བྱེད་ཚར་རོ། དེ་ནི་ད་ང་ལས་ཀའི་འགོ་བཙུགས་ཆོག་ར་ཅིག་ལ་ལ་ཡིན། ད་ད་ལྟ་ཐུག་ཐུག་ལས་ཀ་བྱེད་རོགས་བ་ལ་ད་རང་དེ་ལ་འགན་ཆེ་ཚུལ་ཞིག་ག་རེ་བཞག་ད་ལ་ད་དེ་རིང་མང་པོ་ཞིག་ཞུ་རེ་བསྡད་ན་དཔའ་བོ་བྱེད་ཡ་མི་འདུག་ཞུ་བ་མི་ཆོད་ལ། དེ་ནི་མཇུག་མ་འོངས་པ་ལ་དེ་ནི་འོ་ཅེ་རེ་མུ་མཐུད་རེ་ཞིབ་འཇུག་ཞུ་བ་ཡིན། དེ་ནས་ད་ཀི་ན་ཀི་ཞུ་གི་ལོ། ད་ཚོགས་པའི་ཚོགས་གཙོ་གི་གནས་སྟངས་དེ་ད་བ་ན་ན་ད་ད་ངས་ཞུ་བ་ནང་བཞིན་ལ་ཁོང་པ་ཀྱི་ཀྱི་འབོད་སྐུལ་ཞུ་བ་ནང་བཞིན་ཅེ་རེ་ད་ཀྱི་ཚོགས་གཙོ་ཚང་མས་སྔོན་དུ་ཞུས་ཚར་སོང་ལ། སྙན་ཞུའི་ནང་དུ་འབོད་སྐུལ་ཞུས་ད་ལ་རྒྱུན་ལས་ཀྱི་ནང་དུ་འབོད་སྐུལ་ཞུས་ད་ལ་དམིགས་བསལ་གྱི་རྒྱུན་ལས་ཀྱི་ནང་ནས་ཁོང་པ་ཁ་ཤས་ཀྱི་མཚན་བོས་རེ་འབོད་སྐུལ་ཞུ་བ་ལ་ལ། སྤྱི་བཏང་གི་ད་བ་ན་ན་ལོ་སྙན་ཞུའི་ནང་དུ། ང་ཚོ་གཞོན་དར་ནས་ལ་ན་འདི་གོན་དར་ནས་ལ་ལ་ཤེས་ཡོན་ཐོག་ལ་ལ་གིན་གྱི་ཐོག་ལ་ལ་ཡ་ལ་ལྷག་བཅོས་གནང་ཐུབ་ཀྱི་གཉིས་མི་ཁར་བསྡད་འདུག་ང་རེ་པར་སོ་ནལ་མི་མང་པོ་ཅིག་ལ་འབོད་སྐུལ་ཞུ་རྒྱུ་བྱུང་ལ། དེ་ནི་གིས་ན་ད་ཞུ་རེ་བྱེད་པ་འགྲོ་གི་མ་ད་ཞལ་གྱིས་བཞེས་རེ་ཞལ་གྱིས་བཞེས་པ་ནང་བཞིན་གྱི་དུས་ཚོད་སྟོན་ཐུབ་འོ་ལ་དེ་མི་རིགས་ཀྱ་རེ་ནང་མི་གི་དཀའ་ངལ་ཡ་ད་ལ་དཀའ་ངལ་མང་པོ་ཅིག་ལ་བརྟེན་ཏེ་ད་ཞལ་གྱིས་བཞེས་ཀྱི་མ་འབྱོར་ར་ལ་ལ་ཞུ་རྒྱུ་ད་མ་རུ་ལ། དེ་ནི་གིས་ན་ད་དཀའ་ངལ་ཡོད་ད་ལ་དཀའ་ངལ་ཕུ་ར་ཀྱི་དཀའ་ངལ་ད་ལ་དེ་ནི་འོ་དེ་དེ་འདི་ད་ཞལ་གྱིས་བཞེས་ཀྱི་མ་བྱོས་ཡ་དེ་ཚོ་ཞུ་རྒྱུ་ཐ་མ་རུ་ད་ང་ཁས་ལེན་དགོས་བྱོས་རོགས་ཞུ་ཆོག་ལ་ལ། ད་ཉིན་ནང་གི་དཀའ་ངལ་བཤད་དགོས་ན་ན་ད་ཞུ་ཕུ་ར་ཀྱི་དང་གི་ཉིན་ཚོགས་གཙོ་བཟང་པོ་ཞུས་ཚ་ཚོ་མི་མང་རྒྱུན་ལས་རྙིང་པ་དེ་གི་ཁྱེད་མཛད་ལ་ལ་ང་ལོ་མང་པོ་ཞིག་ཞིབ་འཇུག་ཞུ་རེ་དེ་དེ་ཉིན་ནང་གི་དཀའ་ངལ་ཞུ་རེ་དེ་ན་ཞུ་ཤེས་ཡ་མི་འདུག་ཞུ་དགོས་ཡ་མེད་ད་ལ་ཞུ་རེ་སྙན་པོ་ཡ་མེད་ད་ལ་ལ་ཁོང་པ་ཀྱ་ཀྱི་ཁྱེད་མཛད་ལ། དེ་ནི་གིས་ན་ད་ལྟ་ཐུགས་སྟོབས་ཚོགས་པ་དེ་ནང་དུ་ལོ་མང་པོ་ཅིག་ལས་ཀ་བྱེད་རོགས་འོ་རྒྱུན་ལས་མང་པོ་ཞིག་མོ་ལ་ལས་ཀ་བྱེད་ཚོགས་པ་དེའི་གནས་སྟངས་དང་མི་མང་དེ་རྡོག་རྩ་གཅིག་སྒྲིལ་ད་ལྟ་བཀྲ་ཤིས་པ་དོན་གྲུབ་པ་ཕུན་སུམ་ཚོགས་པ་འདུག་བ། འོ་དེ་ལ་རང་དུས་ཚོད་འཕྲོ་བརླག་ལ་སོ་རེ་དཀའ་ལས་རྒྱབ་ཡོད་ན་ན་སེམས་པའི་ནང་ལ་གལ་ཚོད་འདུག་ལ་གང་མེད་ཅིག་གི་བཀྲ་ཤིས་པ་འདུག་མ་འོངས་པ་ལ་འོ་ཅེ་རེ་མུ་རྒྱུན་ལས་གསར་པ་ཕེབས་ཀྱི་རྒྱ་གི་མུ་མཐུད་རེ་འོ་ཅེ་རེ་གནང་རོགས་གྱིས། མི་མང་གི་ནང་རྒྱབ་སྐྱོར་གནང་རོགས་གྱིས་ནས་རེ་ཞུ་བ་ཡིན་ལ། དེ་ནས་ད་ད་ལྟ་ནས་ཚོགས་པའི་སྐོར་ལ་ཞུ་དགོས་ན་ན་ཁ་སང་ཚོགས་འདུ་གི་སྒང་ལ་ཞུས་ཚར་སོང་ལ། དེ་ནས་འོ་རང་ད་ད་ལྟ་ཚོགས་པའི་འཆར་གཞི་མང་པོ་ཞིག་ད་ཀྱི་ཚོགས་གཙོ་བཟང་པོས་འགྲེལ་བཤད་སྐྱོན་ཚར་སོང་། འཆར་གཞི་ཚང་མ་འོས་པ་ལ་ལ། ཡིན་ན་ད་ལྟ་གནད་འགག་གི་ཨི་མར་ཇེན་སི་ན་གོ་ལེ་ད་གནད་འགག་གི་འབྲས་བུ་དེ་འོ་རང་ལས་ཀ་གལ་ཆེ་བ་དེ་འོ་རི་མི་ཡུལ་ཁང་པ་རྒྱག་ཡོད་དེ་ལ། ཁང་པ་རྒྱག་ཡོད་དེ་སྐོར་ལ་ད་ནི་ཕྱག་རོགས་གནང་གི་མང་པོ་ཞིག་གི་སྔས་མ་སྔས་མ་ནས་ཧ་ལ་ད་ད་ཀྱི་མཉམ་བཟང་པོ་ཞུ་བ་ནང་བཞིན་བྱས་རེད། སྤོས་ཆུ་ཡི་རོགས་རམ་གནང་གི་ལ། ད་ལྟ་འོ་རང་རྟེན་སྐུ་གསུམ་དང་དངུལ་ཆ་གི་རོགས་རམ་གནང་གི་ལ། སྦྲུལ་སྐུ་ལ་ཕྱག་ལས་གནང་གི་ལ། སོ་སོའི་ཕྱག་ལས་གནང་གི་ལ། མང་པོ་ཞིག་ལ་མཇལ་དར་ཕུལ་དགོས། ཐུགས་རྗེ་ཆེ་ཞུ་དགོས་ལ། དེ་ནི་པར་ཊི་དེ་ལ་དེ་ནི་མི་100་200་ལ་མཇལ་དར་ཕུལ་དགོས་འདུག་དུས་ཚོད་མི་འདུག་འོ་བྱས་རེད། ད་ན་ནིང་གཞེས་ནིང་པར་ཊི་ནང་ལ་མཇལ་དར་མ་ཕུལ་ལ་ལ། དེ་ནི་དེ་འོ་རང་ཚོགས་ཁང་ཡུལ་དེ་ཞིག་ག་ཕྲུ་གུ་ཚོགས་སྟངས་བྱས་བཞེངས་ཚར་ན་ད་པུ་ར་ཚོགས་པའི་རི་ཀོར་ལ་བཞག་ད་ལ་མིའི་མིང་ལ་བཞག་ད་ལ། འོ་དེ་ནང་བཞིན་མ་འོངས་པ་ལ་དོན་དག་དེ་འགྲུབ་ན་དེ་ནས་ཉི་མ་གཉིས་གསུམ་མཛད་རིམ་བཞག་སྟེ་པུ་ར་ལ་ཐུགས་རྗེ་ཆེ་ཞུ་ཡས་དང་། མ་འོངས་པ་ལ་ལོ་མང་པོའི་གཞུག་ལ་འོ་དེ་སྤྲུལ་བ་གྱི་ངོ་ལ་ཡིན་ན་ཚོགས་ཁང་དེ་སུའི་སྒང་ལ་མི་དེ་གྱི་དཀའ་ངལ་འོ་དེ་བརྒྱབ་པ་ལ་མི་དེ་དེ་གྱི་རོགས་རམ་འོ་ཚོད་བྱས་པ་ནས་རེ་ད་ཡ་འོས་ཀྱི་བཟོ་ཡས་དང་། འོ་དེ་རེ་གྱི་འཆར་གཞི་ད་ཀྱི་ཚོགས་གཙོ་ཚོགས་མི་གསུང་བ་ནང་བཞིན་འོ་དེ་རེ་འོས་ལ། ཡིན་ན་ད་ད་ལྟ་གནད་འགག་དེ་ལ་ལས་ཀ་གལ་ཆེ་མང་པོ་ཅིག་མ་འོངས་པ་གྱི་འཆར་གཞི་ཡོད་ད་ལ། དེ་ད་ལྟའི་སྐབས་ལ་ད་ལྟ་གནད་འགག་ལ་དགོས། ད་འོ་རང་ཁང་པ་བཟོ་ཡས་ཀྱི་དཔལ་འབྱོར་གྱི་དཀའ་ངལ་ལ་ད་ཅི་འགྲེལ་བཤད་རྒྱག་པ་ནང་བཞིན་གྱི་གནས་ཚུལ་མང་པོ་ཞིག་གཞུང་ཁྲིམས་ལྟར་ཏེ་ཕྱག་ལས་གནང་གྲུབ་ད་ལ། ད་ལྟ་དགོན་པ་ཕྱག་ལས་གནང་དང་གནང་བཞིན་པ་ལ་ཏེ་ད་ལྟ་མཚམས་ཁྱེད་མཚམས་དཀའ་ངལ་རུ་དཔལ་འབྱོར་གྱི་དཀའ་ངལ་འཕྲད་དེ་དེ་ད་ལ། དེ་དཔལ་འབྱོར་གྱི་དཀའ་ངལ་དེ་ལ་ད་གིན་གྱི་ལོ་མཉམ་ཞིག་ནང་དུ་ཨ་ས་ད་ཞུས་ཚར་སོང་། ཚོགས་འདུ་ལ་སོ་ཚར་ཞུས་ཚར་སོང་། ད་ལྟ་མི་10་11་ཅིག་གི་ཐོ་ཕེབས་གྲུབ་བས་ལ། ད་དཔལ་འབྱོར་གྱི་ཐོག་ལ་རོགས་རམ་གནང་འོང་ན་གི་ལ། དེ་ནས་འདི་ཨ་ཀ་དེ་ལ་ད་པར་ཊི་གི་འགོ་བཙུགས་ཀྱི་དང་བཅས་ཏེ་བདུན་ཕྲག་གཉིས་ཙམ་ཞིག་ཡང་འཇམ་ཐིང་ཞུ་གི་ཆོག་ཅེས་སོང་ནས་ཅི་མེད་ཅིག་སེམས་ཤུགས་ཆག་གི་ཆོག་ཅེས་བྱས་སོང་། དེ་ནས་འོ་དེ་ཁྱོད་ལ་ཐུགས་བསམ་བཞེས་རོགས་གྱིས། ད་གི་རེད་ན་ན། དཔལ་འབྱོར་གྱི་དཀའ་ངལ་ན་གི་དེ་ཆེ་ཆུང་ཞུ་མ་ན་པུ་ར་ལ་ད་ལ་ལ། ད་ལྟ་གི་ལས་བྱེད་ལོ་མང་པོ་ཞིག་བྱས་རེད་ཆ་དེ་ལ་ཐུག་ད་ལ་ལ། ཁ་ནས་བཤད་པ་མ་ཡིན་བཙན་གྱིས་ཀྱི་ལག་པ་ལ་སྟེར་ཚོགས་པ་དེ་ལ་རྒྱབ་སྐྱོར་ག་ཚོད་གནང་ད་ཡོད་ཚོགས་པའི་ནང་དུ་རི་ཀོར་རེད་ད་ལ་ལ། པུ་ར་ལ་མཁྱེན་མཛད་ལ་ཨ་མི་ཨ་མི་ཞུ་དགོས་ཡ་མི་གི་ཅོ་ར་ཞིག་ད་ད་ད་ལྟའི་གནས་སྐབས་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་དེ་དེ་ད་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་དེ་ལ་ཁོང་པ་མི་10་11་ཅིག་ཡ་ལ་ཐོ་སླེབས་ཚར་ཡོད། ཐོ་དེ་མུ་མཐུད་རེ་ཕེབས་ཡས་ཡིན། ཆགས་སྡང་གི་ཐོག་ལ་ད་ལྟ་ཁང་པ་བཟོ་ཡས་དེ་ཐོག་ལ་དེ་ནི་ཁོང་པ་རྒྱ་གི་དཀའ་ངལ་ཆེ་ཆུང་ཞིག་མ་ན་པུ་ར་ལ་ཡོད་ད་ལ་ལ། ཚོགས་པ་དེ་ལ་སེམས་ཤུགས་ཡོད་ན། ཐབས་ཅིག་བཏང་ན་ཆེ་ཆུང་ལ་སྤེལ་བ་ཞིག་མ་ན་པུ་ར་གི་རོགས་པ་བྱེད་མི་ཐུབ་ཀྱི་མེད་རེད་ནུས་ཀྱི། འོ་དེ་ཐོག་ལ་རང་དཀའ་ངལ་དེ་སེལ་ཏེ་ཚོགས་པ་དེ་ལ་ལ་མི་མང་ལག་པ་ནས་སེལ་ཡོད་སོང་ལ་མང་ཉུང་ཞིག་ལ་མ་ན་མ་5000་50 60་ག་རེ་འདུག་ཡོད། ཚོགས་པ་དེ་ལ་ལོ་གཅིག་གཉིས་རྒྱ་གི་ལ་ལབ་ན་འོ་དེ་དོན་དག་དེ་འགྲུབ་འོང་ནུས་ཀྱི་ལ། ཁོང་པ་དེ་གི་དཔེ་ཙམ་ཅིག་བྱ་དེ་མི་ལ་དཔེ་མ་བྱ་བྱེད་ལ་འོ་རང་ལ་དཔེ་ཞོག་དང་། འོ་དེ་ཚོགས་ཁང་དེ་2020་ལ་རག་ཡི་གང་ལ་འོ་རང་ལ་2700་ཅིག་མ་ནུ་མེད་ད་ལ། ཚབ་ཁང་པ་དེ་ཀྲིག་རག་རང་རང་ལ། ཟླ་བ་གཉིས་ཀྱི་ནང་ལ་འབུམ་12 13་ཅིག་གྲ་སྒྲིག་བྱེད་ཐུབ་པ་ལ། མི་60 70་ཅིག་ལ། ད་ ད་ད་ལྟ་230་ཅིག་དགོས་ན། གྲོང་པ་ག་ཚོད་ད་ལེ་མི་མང་ག་ཚོད་ད་ལེ་པུ་ར་གི་སེམས་ཤུགས་དེ་དཀའ་ངལ་ཐོག་ནས་རང་དཀའ་ངལ་ན་དཀའ་ངལ་ཟེར་ཏེ་ཚོགས་པ་དེ་ལ་མང་ཉུང་མི་ལ་50000་10་ནས་མ་ལ་མེད་ན་གཡར་ཡས་དུས་གི་མཛད་དུས་ཅིག་མཛད་ཐུབ་ན་དེ་ནི་དེ་དོན་དག་དེ་མགྱོགས་པ་ད་ལོ་ད་གི་ཚོགས་གཙོ་བསམ་གྱི་འདུག་ཨ་ནང་བཞིན་བྱས་ད་ལོ་འགོ་བཙུགས་ཡི་གི་དེ་ད་ཡིག་ཆ་མང་པོ་ཞིག་གྲ་སྒྲིག་མཛད་ཐག་ད་ལ་སྐས་མཚམས་སྒོ་དཔལ་འབྱོར་ལ་དཀའ་ངལ་ཐུག་སྟེ་བསྡད་ད་ལ་འོ་དེ་ཐོག་ལ་ཐུགས་བསམ་རྒྱ་ཆེ་ཞིག་བཞེས་རེད། དེ་ནི་ཕྱག་རོགས་གནང་རོགས་བྱེད་འདི་རེ་ཞུ་ཡ་ཡིན་ད། དེ་ནི་ད་ལྟ། ད་འགོ་བཙུགས་ཀྱིན་འཇོག་རོགས་ཞིག་ལ་དེ་ད་ལྟ་ཨ་མི་ཤུ་ཤེས་མི་ཏོ་ཚོགས་གཙོ་ཚང་འདུ་ཞུས་ཚར་སོང་ལ། དེ་ནས་དམིགས་བསལ་གྱིས་ད་ནས་ད་ལྟ་ཐུག་ཐུག་ལ་དེ་ནས་ཁྱི་ན་འུ་ལོ་ད་ཕྱག་རོགས་གནང་གིན་དང་རྒྱབ་སྐྱོར་གནང་གིན་དང་ཕུ་ར་ལ་ད་དམིགས་བསལ་གྱིས་ད་དུས་ཚོད་དུ་པར་ཏི་དུས་ཚོད་ཐུང་ཐུང་ཞིག་ལ་མང་པོ་ཞིག་ལ་མཇལ་དར་ཕུལ་རེ་དེ་ན་དུས་ཚོད་དང་ཡང་མི་འདུག་ཕུ་ར་ནས་ཕུ་ར་ལ་ཨེ་ནི་སྙིང་ཐག་པ་དེ་ཐུགས་རྗེ་ཆེ་ནས་རེ་ཞུ་ཡ་ཡིན། ཨེ་ནི། ད་ལགས་དེ་ལ་ནི་ད་ལོ་མང་པོ་ཞིག་ལས་ཀ་བྱེད་རོགས་ཡིན། རྒྱུན་ལོ་བརྒྱད་དགུ་ཅིག་ལ་རྒྱུན་ལས་རྒན་གྲས་མང་ཅིག་གི་གཞོན་པ་དང་གཞོན་པ་མང་པོ་ཅིག་མོ་ལ་ཕྱག་རོགས་ཕྱག་ལས་གནང་རོགས་ཡིན་ལ། ད་ང་རང་ལས་ཀ་བྱེད་མཁན་རྙིང་པ་ཅིག་དང་རྒན་གྲས་ཅིག་ཡིན་པའི་ཆ་ནས་ལ་ཁ་ངན་ཚིག་ངན་མང་པོ་ཤོར་རོགས་རོ་པུ་ར་ལ་ནས་མི་མང་ཚང་མ་གི་མདུན་དུ་ནས་དགོངས་དག་ཐུགས་བདེན་ཞུ་ཡ་དང་ཨེ་ནི་དམིགས་བསལ་གྱི་ན་ནིང་གི་ད་ན་ནིང་ཕུལ་མཁན་གྱི་རྒྱུན་ལས་ཀྱང་དང་ད་ལོ་ཕུལ་མཁན་གྱི་2021ནས་2021ནས་23ཐུག་ཐུག་ཏུ་ཕྱག་ལས་གནང་མཁན་ད་གི་མཚོ་རྒྱལ་ལགས་ཀྱི་མཚན་བོས་པ་ནང་བཞིན་བྱས་གུང་པ་རྒྱ་ལ་དེ་ནས་ཐུགས་རྗེ་ཆེ་ལ་འོ་བརྒྱལ་ཕྱག་རྟགས་ཅིག་ཕུལ་ཡས་ཡིན། དེ་ནས་ད་ནི་འོ་རེ་ལོ་གསར་པའི་ཚེས་འགོ་དེ་ལ་ཚང་མ་ལ་བཀྲ་ཤིས་པ་དང་དོན་འགྲུབ་པ་ཕུན་སུམ་ཚོགས་པ་ཨེ་ནི་ཕུ་ར་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འོ་དེ་བྱས་ད་དེ་ནས་ད་ལྟ་ང་རང་ཚོ་གི་ཚོགས་ཟུར་དབུ་ནག་རྒྱལ་མཚན་མཆོག་ནས་བཀའ་མོལ་གསུང་བཤད་གནང་ཡ་རེད། ཨ་ནི་གུང་པ་གི་ཐོག་ནས་ད་ལྟ་སྐབས་སུ་བབས་པའི་ཚོགས་གཙོ་དང་ད་ག་ནང་བཞིན་ཚོགས་ཟུར་ལས་བྱེད་ཡང་བསྐྱར་གནང་མཁན་རྒྱ་ལ་གུང་པ་གི་མཇལ་དར་འདི་ཕུལ་ཡས་གསུང་གི་འདུག་དེ་ནས་འདིའི་མཇུག་ལ་མི་མང་རྒྱ་ནས་ཚོགས་ཟུར་བསོད་ནམས་བཟང་པོ་དང་སྐབས་སུ་བབས་པའི་ཚོགས་གཙོ་ཨ་ཅོ་ཐུབ་བསྟན་གཉིས་ལ་མཇལ་དར་གུང་པ་ཉུང་རུ་ཞུ་གི་ལ་མཇལ་དར་ཕུལ་མཁན་ཡོད་ན་ཨ་ནི་བོད་ལ་མཇལ་དར་ཕུལ་རོགས་བྱེད་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཨ་ཅོ་ནུ་རྒྱལ་མཚན་ཚོགས་ཟུར་ཡར་ཕེབས་རོགས་གནང་། ཧེ་ལོ་ཧེ་ལོ། ད་ཨེ་ཡོག་ལ་སྐབས་གསུམ་པ་དང་བཞི་པའི་ཚོགས་གཙོ་བཟང་པོ་བྱས། དེ་ནས་ད་ལྟ་ཚོགས་གཙོ་གསར་པ་ཐུབ་བསྟན་ལགས་བྱས། ཨ་ནི་ཚོགས་གཞོན་རབ་བཟང་ལགས་བྱས། ཨ་ནི་སྐབས་གསུམ་པ་དང་བཞི་པའི་ཕྱག་ལས་གནང་མཁན་ཁོང་པ་རྙིང་པ་ཀྱག་བྱས། ད་ལྟ་གསར་པ་ཀྱག་བྱས། དེ་ནས་འདི་རུ་ཕེབས་པའི་མི་མང་ཨ་ཇོ་ནོ་ཨི་ཅི་ནུ་མོ་ཁོང་པ་པུ་ར་ལ་ཚེས་འགོའི་བཀྲ་ཤིས་བདེ་ལེགས་ནས་ཞུ་བ་ཡིན། ད་གཙོ་ཆེ་བ་གོ་གི་ལས་ན་ན་འོ་རེ་ལོ་མཉམ་ཞུགས་ཚོགས་པ་དེ་དེབ་སྐྱེལ་བྱས་རེད། ལོ་10་འགྲོ་ལ་ད་ད་ལྟ་སྐབས་ལྔ་བ་སྐབས་བཞི་བ་པུ་ར་གྲུབ་སྟེ་ད་སྐབས་ལྔ་བ་ལ་ད་ལོ་10་པུ་ར་ཕེབས་ལ། ད་ལྟ་ལོ་10འི་ནང་ལ་འོ་རང་ག་ཚོད་ཡར་རྒྱས་ཕེབས་པ་གོ་ད་འོ་རང་པུ་ར་མཁྱེན་རྒྱ་པ་ཚོ་ལ་ཡ། དེ་ནས་འོ་དེ་ག་ལ་ཡར་རྒྱས་ལ་ཕེབས་དེ་ཁྱི་ལས་ན་ན་ད་ལྟ་འོ་རང་ཀྱང་མཐུན་ལམ་གཅིག་གཅིག་ལ་ཡིད་ཆེས་དང་ཕྱག་ལས་གནང་མཁན་ཀྱང་དྲང་པོ་མཛད། དེ་ནས་མི་མང་ཀྱང་ཅིག་ཡིད་ཆེས་མཛད་བྱས་རེད། ད་ལྟ་འོ་རང་ཡར་རྒྱས་ལ་ཕེབས་དེ་འོ་དེ་ལ། དེ་ནས་མ་ཡོང་བར་དུ་ཡིན་ན་འོ་བྱས་རེད་པུ་ར་ཐུགས་ལ་བཞག་རོགས་མཛད་ནས་རེ་ཞུ་ཡ་ཡིན། ད་དེ་རིང་འོ་རང་དུས་ཚོད་དེ་ཨ་མའི་མེད་ག་བྱས་རེད། ད་ང་ཨ་མའི་ཅིག་མུ་ཤུ་ལས་ད་ཡིན་ན་ད་ལྟ་དེ་སྐབས་གསུམ་པ་དང་བཞི་བའི་ལོ་དྲུག་གི་ནང་ལ་ཡར་རྒྱས་ལ་ག་ཚོད་ཕེབས་པ་དེ་ད་ཁོང་པ་པུ་ར་མཁྱེན་ད་ལ་ཡ། འོ་དེ་ཕྱག་ལས་གནང་མཁན་ཁོང་པ་པུ་ར་ལ་ངོས་ནས་ཚོགས་གཙོ་བཟང་པོ་གཙོ་བྱས་ཕྱག་ལས་གནང་མཁན་པུ་ར་ལ་ཐུགས་རྗེ་ཆེ་ནས་རེ་ཞུ་ཡ། ད་དེ་ནང་བཞིན་ད་ལྟ་སྐབས་གསར་པ་ད་སྐབས་ལྔ་བའི་ཚོགས་གཙོ་དང་ཕྱག་ལས་གནང་མཁན་ཁོང་པ་པུ་ར་དེ་ནང་བཞིན་གྱི་འོ་རང་ཁོང་པ་ཀྱག་ཀྱི་ཡིན་ན་ཕྱག་ལས་འོ་རེ་ལོ་མཉམ་ཞུགས་ལ་དཀའ་ངལ་ག་རེ་འདུག་ཡར་རྒྱས་བཏང་ཡ་ཐོག་ལ་གི་ཅི་དགོས་འདུག་ཁོང་པ་ཀྱག་ཐུགས་བསམ་བཞེས་རེ་ཕེབས་དགོས་ལ། འོ་དེ་ནང་བཞིན་འོ་རང་མི་མང་ཡིན་ན་ཁོང་པ་ཀྱག་ལ་རྒྱབ་སྐྱོར་གནང་རེ་ཕ་རེ་བཟོ་ཡ་ནས་ཞུ་ཡ་ཡིན། དེ་འོ་དེ་ཁ་ལ་གི་འདོད་ན་ན་ད་ལྟ་འོ་རེ་མི་མང་ལ་ཅི་མེད་ཅིག་དཀའ་ངལ་ཡོད་གི་ད་ཁྱེད་ཚོགས་གཙོ་བཟང་པོ་སུ་བཟོ་ལས། འོ་རེ་མི་མང་ལ་དཀའ་ལས་སྡུག་པོ་ག་རེ་ཡོད་ན་འོ་རང་ཚོགས་པ་ལ་དཀའ་ལས་སྡུག་པོ་དེ་ནས་རེ་མིའི་བྱས་རེ་འགྲོ་ཡ་མ་ད་འོ་རང་ཀྱག་མཛད་ལ་འོ་རང་ཀྱག་དཀའ་ལས་ཡོད་ན་འོ་རང་ཀྱག་དཀའ་ལས་དེ་ལ་གང་གི་བྱས་རེ་འོ་རང་དཀའ་ལས་དེ་སང་ཡ་འདོད་ན་འོ་རང་ཀྱག་མཛད་དེ་ཕེབས་ལ། ད་ད་ཁྱེད་འོ་རང་མི་འཛུགས་བཟོ་དང་མ་བཟོ་གི་དེ་ཅི་མེད་ཅིག་དཀའ་ངལ་ཡོད་གི་ད་ཁྱེད་ཚོགས་གཙོ་བཟང་པོ་སུ་བཟོ། འོ་དེ་འོ་རང་མི་མང་པུ་ར་ད་ད་ལྟ་འདི་རུ་སྤུན་ཀྱག་འོ་ འགྲོ། ཡུལ་གཅིག་ལ་མེད་ཡོད་འགྲོ། ཅིག་ཅིག་ལ་ཚོགས་པ་ལ་མེད་མཁན་པུ་ར་ལ་དངོས་གནས་ཁོ་རང་ཐུགས་བསམ་རྒྱ་ཆེ་ཆེ་བཞེས་རེད། མ་ཡོང་བར་དུ་དེ་ལོ་མཉམ་ཞུགས་ལ་འཛུལ་རོགས་མཛད་ནི་རེད་ཞུ་ཡིན། ཁྱི་ལས་ན་ན་ད་ལྟ་ཁུངས་པ་ཀྱང་མ་འཛུལ་མཁན་ཀྱང་ཐུགས་བསམ་ཅིག་ཁྱི་བཞེས་དོ་ན་ན་འོ་རེ་ཚོགས་པ་དེ་ད་ལྟ་ཨ་ལས་ཅིག་ག་ཡ་དུས་རེ་ཨ་ལས་སེམས་མི་ལ་ད་ལྟ་གལ་མེད་ད་ལ། ད་ལྟ་50%ད་ལྟ་འོ་ར་པུ་ར་མིག་མཐོང་ལག་མཐོང་ཁོ་རང་འོ་རེ་དོན་དག་འགྲིག་སྟེ་བསྡད་དོ། འོ་དེ་ལ་གཙོ་བཞག་སེམས་པ་འོ་དེ་ཁོ་རང་ལ་ཁུངས་པ་ཀྱང་བློ་ཁེལ་རེ་གཙོ་བས་ད་ལྟ་མ་འཛུལ་མཁན་ད་ཀྱང་ཐུགས་བསམ་རྒྱ་ཆེ་ཆེ་བཞེས་རོགས་མཛད་ནི་རེད་ཞུ་ཡ་ཡིན། ཁུངས་པ་ཀྱང་དངོས་གནས་ཁོ་རང་ད་ལྟ་འོ་རེ་ཚོགས་པ་ལ་དཀའ་ངལ་ཡོད་མཁན་དེ་ད་ཀྱང་ཚོགས་གཙོ་སུ་ཟེར་འོ་དེ་དཀའ་ངལ་དེ་སང་ཡ་དེ་དངོས་གནས་ང་རེ་དིང་ནས་ང་རེ་སེམས་ལ་འོ་དེ་འདུག་ད་ལྟ་འདི་རུ་ཁུངས་པ་མ་ཕེབས་མཁན་ཀྱང་དེ་རེ་ཕེབས་མེད་ན་ཐུགས་སྤྲོ་པོ་ཅིག་མེད་འགྲོ། འོ་རང་ནང་མ་ཕེབས་མཁན་ཀྱང་ཐུགས་སྤྲོ་པོ་ཅིག་མི་འདུག་ཡིན་ན་མི་30་40་ཅིག་འོ་ཅེ་རེ་ཐོན་ཏེ་ཞུ་བ་དེ་སེམས་པ་སྐྱིད་པོ་ཅིག་མི་འདུག་ལ། ཨ་ལས་ན་གི་དེ་ཁྱི་ལས་ན་ན་ཨ་ལས་2000་3000འོ་རང་མི་ཚེ་ཡར་སྐྱེད་ལ་འགྲོ་ཡ་གལ་མེད་ད་ལ། འོ་རེ་མི་མང་དེ་མི་མང་རྡོག་རྩ་མིའི་ལུང་པ་ལ་རྡོག་རྩ་གཅིག་སྒྲིལ་ཡོད་ཚོ་ན་ན་འོ་རེ་ལུང་པ་ལ་ད་ལྟ་མེད་མཁན་ལ་འོ་རེ་རྒྱབ་སྐྱོར་ག་ཚོད་མཛད་ད་ལ། མི་ནད་པ་ལ་རྒྱབ་སྐྱོར་ག་ཚོད་མཛད་ད་ལ། མི་གླུ་བཏང་མཁན་ལ་འོ་རང་གིན་གྱི་ཐོག་ལ་ན་ད་ལྟ་འོ་རེ་ཚོགས་པ་ནས་རྒྱབ་སྐྱོར་གནང་རེ། རྒྱ་གི་ནང་ལ་ད་སྐྱིད་པོ་སྡུག་པོ་ག་ལ་ན་རྒྱབ་སྐྱོར་གནང་རེ་ཕན་ཐོགས་དང་མ་ན་ཕན་མ་ཐོགས་ག་གལ་མེད་ད་ལ། འོ་རེ་ཨ་ལས་2000་3000དེ་རང་ལ་ཕན་མ་ཐོགས་ན་རང་ལུང་པའི་མི་ཅིག་ལ་ཕན་ཐོགས་གོ་ལ་ཡི། རང་མ་ཡོང་བར་དུ་རང་ཕྲུ་གུ་ཆུང་བ་དག་ལ་ཕན་ཐོགས་གོ་ལ། ལོ་མཉམ་ཞིག་རང་མིའི་ལུང་པ་ལ་དེ་ལོ་མཉམ་ཞིག་དེ་ལོ་མཉམ་ཞིག་གི་འོལ་ཅིག་བཟོས་རེ་བསྡད་བྱུང་ན་དེ་ལ་ཕན་ཐོགས་གོ་ལ་ནས་འོ་དེ་ཐུགས་བསམ་བཞེས་རེ་ཚོ་ཁུངས་པ་ད་མེ་མེ་ན་ལ་སྤུན་ན་ལ་ད་ལྟ་མ་འཛུལ་མཁན་ཀྱང་ལ་རང་འོ་རེ་མི་མ་ན་ན་མེད་ད་ལ། ད་ལྟ་ཁུངས་པ་ཀྱང་ལ་ཐོག་འདུག་འོ་དེ་ཀྱང་ལ་འོ་ཆོ་འོ་མ་འཇུ་ནས་རེ་ཞོག་འོ་དེ་ཀྱང་འཛུལ་ཡས་ཀྱི་ཅིག་ཅིག་ཨ་ལ་ཚུར་ལ་ཁུངས་པ་པུ་ར་ཅིག་ཐུགས་བསམ་ག་ཅིག་བཞེས་རོགས་མཛད་ནས་ཞུ་ཡིན། དེ་ནས་ད་ད་ལྟ་ཁྱི་ལས་ན་ན་ད་ལྟ་ཐུགས་བརྟན་ལ་ད་ཨེ་མ་ན་ཨ་ལ་ལ་ད་ཨེ་མ་ད་འོ་ར་ད་དེབ་སྐྱེལ་མེད་ད་ལ་ཡ། ད་ལོ་17་18་ལོ་20ན་རེ་འགྲོ་ལ་ངའི་མོ་ལ་ཨེ་མ་ཐུགས་བརྟན་ལ་ད་རྒན་པ་མཛད་པ་ལ་ཕྱག་ལས་མཛད་པ་ལ་འོ་དེ་ན་ཆེ་བཟང་པོ་ལ་ཨེ་མ་ངའི་མོ་ལ་ཕྱག་ལས་མཛད་པ་ལ་ཕྱག་ལས་མཛད་མཁན་དེ་ཁྱི་ལས་ན་ཕྱག་ལས་མཛད་སོང་ན་ན་འོ་རང་ལ་སེམས་ཤུགས་འོང་ལ་ཨའི་ཌི་ཡ་འོང་ལ་ཕྱག་ལས་མཛད་ཉེ་འདོད་འདོད་འགྲོ་ལ་ལས། ད་ལྟ་ཕྱག་ལས་མ་མཛད་མཁན་ཀྱང་ཁྱི་ལས་ན་ན་མེ་མཛད་ན་ཁུངས་པ་ཀྱང་ལ་ཕྱག་ལས་གོ་ཧ་མ་གོ་ར་ལ་དོགས་སྣང་མེད་ལ། འོ་དེ་བྱས་རེད། ད་ལྟ་ད་རྙིང་པ་གོ་ལ་ཙོ་ཨེ་འོ་ར་འོ་ཅེ་འོ་ཅོ་ནེ་རེ་ཞུ་ཡ་དང་རྙིང་པ་ཀྱང་ཀྱེ་འོ་རེ་ཚོགས་པའི་ལས་ཀ་གོ་ཐོ་རེ་གཡུག་སྟེ་འགྲོ་མུ་ཐོ་ཀྱེ་འོ་དེ་ལ་འོ་རང་ད་ལྟ་འགན་དེ་དེ་དེ། དེ་ནས་མ་ཡོང་བར་དུ་ཁྱི་ལས་ན་ན་ད་ཉ་ཉེ་ཐུག་པ་འོ་རང་ཉ་ཉེ་ཞི་ཉེ་ཐུག་པའི་ཕྱག་ལས་གནང་གི་མི་ཅི་ཡ་ན་མ་ན་པ་ད་ལྟ་མི་མང་དོ་སོ་རེ་17མཛད་དགོས་ལ། ད་ལྟ་མི་21མཛད་དགོས་ལ། འོ་དེ་པས་འོ་རེ་ཚོགས་པ་ལ་མི་མང་དོ་སོ་ད་ལ་མི་མང་དོ་འགྲོ་ཡ་དོ་ལ་འོ་རང་མི་མང་བ་ཁྱི་ལས་ན་ན་པུ་ར་ཐུགས་བསམ་བཞེས་རེ། ད་ཚོགས་པ་དེ་ལ་དཀའ་ངལ་འོ་དེ་ཞུ་དོན་ནི་འོ་རང་པུ་ར་ར་རུ་མཛད་དགོས་འདུག་ཡིན་ནི་རེད། འོ་དེ་ཐུགས་བསམ་བཞེས་དེ་མི་ཅིག་གལ་ཆེ་ལ། འོ་དེ་མ་ཡོང་བར་དུ་འོ་དེ་ཐུགས་བསམ་བཞེས་རོགས་མཛད་ནས་ཞུ་ཡིན། དེ་འོ་དེ་ག་ལ་ཁྱི་ལ་ནི་ད་ད་ལྟ་བུ་མོ་ཀྱང་ཉ་ཉེ་ད་ད་ལྟ་ཁོང་ཕྱག་ལས་གནང་གི་བུ་མོ་གསུམ་ཕེབས་འདུག་ད་ད་ལོ་བུ་མོ་གཉིས་འདུག་དེ་བུ་མོ་ཀྱང་རིང་ག་གཉིས་བྱས་ད་གཟའ་སྤེན་པ་ཉི་མ་ལ་ཆུ་སྤྲད་ཡོད་མཁན་དུས་ཚོད་ཡོད་མཁན་ད་ལ་འོ་དེ་ན་ཅི་མེད་ཀྱི་འོ་རེ་ཚོགས་པ་དེ་ལ་དོ་སྣང་ན་རེ། ཐུགས་བསམ་བཞེས་རེ་མ་ཡོང་བར་དུ་ཚོགས་གཙོ་ལ་ཡིན་ན་ལ་ཕྱག་ལས་ལ་ཡིན་ན་ཅི་མེད་ཀྱི་ཁུངས་པ་ཀྱང་ན་འོ་བྱས་རེ་དེ་རེ་ལོ་མཉམ་ཞིག་ལ་ཕྱག་ལས་གནང་དུ་ཕེབས་རོགས་མཛད་ནི་རེ་ཞུ་ཡིན། དེ་ནས་ད་ཨ་མས་ཅིག་ཞུ་ན་འོ་རང་དུས་ཚོད་པ་མི་བསྡད། དེ་ནས་ད་ལྟ་ཐུག་པའི་ཕྱག་ལས་གིན་གྱི་ཐོག་ལ་ན་ཕྱག་ལས་གནང་ག་ཀྱ་ཀྱི་ལོ་མཉམ་ཞིག་ལ་ཡ་གྱི་ལ་འགྲོ་ཞིག་དང་ག་ཅིག་འོང་ཞིག་དང་གིན་གྱི་ཐོག་ལ་ན་ཐུགས་བསམ་ག་ཅིག་མ་ན་བཞེས་རེ་ཕེབས་གོ་མ་ད། འོ་དེ་ཐུགས་བསམ་གོ་ཁུངས་པ་ཀྱང་གསུངས་ན་འོ་རང་མི་མང་ཀྱང་ཐུགས་བསམ་བཞེས་རེ་ལ་འོ་དེ་ལ་རྒྱབ་སྐྱོར་མཛད་དེ་ཕེབས་རོགས་མཛད་ཞུ་ཡིན། དེ་ལ་རྒྱབ་སྐྱོར་མཛད་དེ་རྒྱབ་སྐྱོར་མཛད་མ་ཐུབ་ན་ཁུངས་པ་ཚོགས་པ་ཀྱ་ཀྱི་ཁྱེད་ནོ་ཕྱག་ལས་གནང་མཁན་ཀྱ་ཀྱི་ཐག་ཆོད་དགོས་ལས་ཀ་དེ་ལ་ནམ་མིན་ན་ཕུ་ཀྱི་ཅིག་མཛད་རོགས་མ་མཛད་ནས་ཞུ་ཡིན། ཁྱེད་ནོ་ལ་ཀམ་པི་ལེན་མཛད་རོགས་མ་མཛད་ནས་ཞུ་ཡིན། འོ་དེ་ཀམ་པི་ལེན་གཅིག་གཉིས་གཅིག་གི་འོ་རང་མི་མང་མང་པོ་ཞིག་ལ་ལོ་མཉམ་ཞིག་ལ་མ་ཡོང་བར་དུ་སྐྱོན་རྒྱག་དགོས་ཀྱི་ལས་འོང་ས་ལ། འོ་དེ་ད་ལྟ་ནས་ཨ་ལ་ཁུངས་པ་ཀྱ་པུ་ར་འོ་རེ་ཚོགས་པ་དེ་ལ་ཐུགས་བསམ་རྒྱ་ཆེ་ཆེ་བཞེས་རེ་ཐུགས་ལ་བཞག་རོགས་མཛད་ནས་ཞུ་ཡིན། དེ་ནས་ད་ད་ལྟ་འོ་རང་གི་ནང་ལོ་ད་ད་ལྟ་ཚོགས་གཙོ་གསར་པ་བྱས་ཚོགས་གཙོ་གསར་པ་ལ་ཝེལ་ཀམ་ཞུ་རེ་མཇལ་དར་ཕུལ་ཡ་ཅིག་དང་། དེ་ནས་ཚོགས་གཙོ་རྙིང་པ་ལ་དེ་སྐབས་གཉིས་པ་སྐབས་གསུམ་པ་དང་སྐབས་བཞི་པ་དེ་ལ་ཕྱག་ལས་ལོ་6བར་དུ་དུས་ཚོད་བཏོན་ཏེ་ཕྱག་ལས་གནང་བ་དེ་ལ་ཐུགས་རྗེ་ཆེ་ནི་རེ་མཇལ་དར་ཅིག་ཕུལ་ཡ་དང་། དེ་ནས་ཚོགས་གཞོན་གསར་པ་རབ་བཟང་ལགས་ལ་ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ་ནི་ད་ཁུངས་པ་པུ་ར་གི་ནང་ལ་ད་དེ་ལ་ད་ལས་ཞལ་གྱིས་བཞེས་རེ་ཚོགས་པ་ལ་གཅིག་མཛད་དུ་ཕེབས་དེ་ལ་ཐུགས་རྗེ་ཆེ་ནི་རེ་ཞུ་ཡ་མཇལ་དར་ཅིག་དང་། དེ་ནས་ཆུ་མིག་རིག་འཛིན་གཉིས་ཁུངས་པ་ལྔ་ལ་ང་མཇལ་དར་རེ་རེ་ཕུལ་ཡ་ཡིན། དེ་ནས་ཁུངས་པ་ད་ལྟ་ཕྱག་ལས་གནང་མཁན་རྙིང་པ་གསར་པ་ཀྱ་ལ་དུས་ཚོད་མེད་པ་དང་ཕེབས་ཡ་ཅིག་ཁུངས་པ་པུ་ར་ལ་རྙིང་པ་པུ་ར་ལ་ཐུགས་རྗེ་ཆེ་ཞུ་ཡ་དང་། གསར་པ་པུ་ར་ལ་ཝེལ་ཀམ་ཞུ་རེ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་མི་མང་པུ་ར་ལོ་གསར་དེ་ལ་བཀྲ་ཤིས་པ་དོན་འགྲུབ་པ་ནམ་འོ་རང་ཚེ་རིང་ནུས་མྱོང་འཛུམ་མི་ལེ་འོ་ཆེ་རེ་མཇལ་ཡ་གི་བཀྲ་ཤིས་སྨོན་ལམ་ཡོད། ཐུགས་རྗེ་ཆེ། Thank you. ཁྱོག་ཟེར།